ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུའི་བརྗིད་པའི་སྐུ། ཤཱཀྱའི་གཙོ་བོ་དེ་ལ་ཕྱག་འཚལ་ལོ་ཞེས། ཐབས་མཁས་པ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན་ལ་སྒོ་གསུམ་གུས་པ་ཆེན་པོས་བསྟོད་ཕྱག་གྲངས་མེད་སྔོན་དུ་བཏང་ནས། ད་དེ་རིང་གི་སྐབས་སུ་བབ་པ་དེ་ད་ག་རེ་ཞུ་ཡ་ཡིན་ཟེར་སོང་ན། ག་རེ་ཟེར་སོང་ན་ད་ཅིག་དྲི་བ་དྲིས་ལན་གྱི་ཚུལ་དུ་བྱས་ནས་ཏོག་ཙམ་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་མང་པོ་ཞིག་ལ་ད་གོ་བདེ་བ་དང་དེ་འདྲ་ཡོང་གི་རེད་བསམ། འོ་དེ་འདྲ་བསམ་སོང་། འོ་དེ་འདྲ་ཡིན་པ་སོང་ཙང་ད་སྤྱིར་བཏང་ག་རེ་ཟེར་སོང་ན་ཅིག་ང་ཚོ་དཔེར་ན་དྲི་བ་བཏང་པ་ཡིན་ན། ཨ་ནི་ནམ་རྒྱུན་ནས་ག་རེ་ཟེར་ན་ད་ང་ཚོ་ནང་པ་སངས་རྒྱས་ཡིན། ནང་པ་སངས་རྒྱས་པའི་གང་ཟག་རེད་དམ་མ་རེད་ཟེར་དེ་འདྲ་དྲི་བ་བཏང་པ་ཡིན་ན། མི་ཞིག་གིས་ཨོ་ད་ཁྱེད་རང་ནང་པ་ཡིན་པས་ཟེར་སོང་ན། ད་ང་ཚོ་ག་རེ་ཟེར་སོང་ནམ་རྒྱུན་མང་པོ་ཅིག་གིས་ཨོ་ང་ནང་པ་ཡིན་ཟེར། ག་རེ་བྱས་ནས་ཟེར་སོང་ན་ཨོ་ངའི་པ་ཕ་ནང་པ་རེད་ད་ཟེར་ཡ་ད། ཨ་ནི་ད་ག་ནང་བཞིན་ག་རེ་ཟེར་སོང་ང་ནང་པ་ཡིན་ཟེར། ག་རེ་བྱས་ནས་ཟེར་སོང་ན་ད་ང་ཚོ་བོད་པ་ཚང་མ་ནང་པ་རེད་འདུག་ག་ཟེར་ཡ་ད། དེ་འདྲ་བྱས་ན་ལན་དེ་འདྲ་གང་བྱུང་མང་བྱུང་མང་པོ་རྒྱག་ཡོད་རེད་པ། ད་དེ་ཙམ་མ་ཡིན་པ་ནང་པ་ཡིན་དང་མིན་ཟེར་བ་དེ་སྐྱབས་འགྲོ་ལ་ཐུག་བསྡད་པ་སོང་ཙང་། ནང་པ་ཡིན་དང་མིན་ག་པར་ཐུག་བསྡད་ཡོད་རེད་ཟེར་སོང་ན། དཀོན་མཆོག་གསུམ་ལ་སྐྱབས་གནས་ཡང་དག་ཏུ་ཁས་ལེན་མི་ལེན་གྱི་དེ་འདྲས་ཀྱི་ད་ཐུག་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ན་དཀོན་མཆོག་གསུམ་ལ་སྐྱབས་གནས་ཡང་དག་ཏུ་ད་ཡིད་ཆེས་བྱེད་པ་འདུག་ག་སྐྱབས་གནས་ཡང་དག་ཏུ་ཁས་ལེན་མཁན་གྱི་དེ་ལ་ཁས་ལེན་པའི་གང་ཟག་དེ་ལ་སྤྱིར་བཏང་ནང་པ་ཟེར་གྱི་ཡོད་རེད། ད་སྤྱིར་བཏང་ཅིག་སྐྱབས་འགྲོ་གི་མཚན་ཉིད་དང་དོན་དག་དེ་འདྲ་ཞིག་མང་པོ་བཞག་གི་ཡོད་ན་ཡང་། ད་སྤྱིར་བཏང་བྱས་སོང་ན་ཅིག་ད་ཁྱེད་རང་ནང་པ་ཡིན་པས་ཟེར་སྐད་ཆ་དྲིས་པ་ཡིན་ན་འོ་ང་ནང་པ་ཡིན་ད་ཟེར། ག་རེ་བྱས་ནས་ཟེར་སོང་ན། ཨོ་ངའི་པ་ཕ་ཨ་མ་དེ་ཚོ་ནང་པ་རེད་ཟེར་དེ་འདྲའི་ལན་དེ་མ་ཡིན་པ། དེ་བྱས་ན་ཁྱད་པར་ཡོད་མ་རེད། དེ་འདྲའི་ལན་དེ་མ་ཡིན་པ། ཨོ་གང་ཡིན་ཟེར་སོང་ན་ང་དཀོན་མཆོག་གསུམ་ལ་སྐྱབས་གནས་ཡང་དག་ཏུ་ཁས་ལེན་མཁན་ཡིན་ད་ཟེར་ལན་དེ་རེད་ད། དྲི་བ་ག་རེ་འདུག་ཁྱེད་རང་ནང་པ་ཡིན་པས་ཟེར་ལན། ང་ནང་པ་ཡིན་ཟེར། རྒྱུ་མཚན་ག་རེ་བྱས་ནས་ཟེར་སོང་ན་དཀོན་མཆོག་གསུམ་ལ་སྐྱབས་གནས་ཡང་དག་ཏུ་ཁས་ལེན་མཁན་གང་ཟག་ཡིན་ཟེར། ཨོ་དེ་ཅི་དེ་རེད། ད་ཡང་བསྐྱར་དྲི་བ་སླེབས་ཀྱི་རེད་པ། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་གནས་ཡང་དག་ཏུ་ཁས་ལེན་མཁན་ཟེར་དུས་མོ་ལ། དཀོན་མཆོག་གསུམ་ལ་སྐྱབས་གནས་ཡང་དག་ཏུ་ཡིད་ཆེས་མཁན་དེ་ཁས་ལེན་མཁན་དེ་ཡིན་ཟེར་སོང་ན། དཀོན་མཆོག་གསུམ་ཟེར་ནི་ག་རེ་རེད་ཟེར་ཡང་བསྐྱར་དྲི་བ་བཏང་གི་རེད་པ། ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་འོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་གསུམ་ལ་ཨ་ནི་དཀོན་མཆོག་གསུམ་ཟེར་གྱི་རེད། འོ་དེ་རེད་པ། ད་ཨ་ནི་ག་རེ་ཟེར་སོང་ན་སངས་རྒྱས་དཀོན་མཆོག་ཟེར་ན་ཡང་བསྐྱར་ག་རེ་རེད། ཆོས་དཀོན་མཆོག་ཟེར་ན་ག་རེ་རེད། དགེ་འདུན་དཀོན་མཆོག་ཟེར་ན་ག་རེ་རེད་ཟེར་དེ་ནི་ཡོང་གི་རེད། སངས་རྒྱས་དཀོན་མཆོག་ཟེར་ན་ག་རེ་ཟེར་སོང་ན། ཉོན་མོངས་པའི་གཉིད་དེ་སངས་ཤིང་ཤེས་བྱ་བློ་གྲོས་རྒྱས་པ། འོ་དེ་ལྟ་བུའི་གི་ད་གང་ཟག་དེ་ལ་སངས་རྒྱས་ཟེར་གྱི་ཡོད་རེད་ཟེར། ད་དེ་ག་རེ་ཟེར་ག་ཉོན་མོངས་པའི་གཉིད་དེ་སངས་ཟེར་ན་ག་རེ་རེད། ཤེས་བྱ་བློ་གྲོས་རྒྱས་ཟེར་ན་ག་རེ་རེད། ང་དེ་ཧ་གོ་མི་འདུག་ད་དེ་ཚིག་ཁ་དེ་ཚོ་མཁྲེགས་པོ་འདུག་ག་ཟེར་སོང་ན་ཡང་དེ་ལས་གོ་བདེ་ཟེར་འགྲེལ་བཤད་རྒྱག་ནས། ཉོན་མོངས་པའི་གཉིད་ལས་སངས་ཟེར་དུས་མོ་ལ། ཉོན་མོངས་པའི་སྒྲིབ་པ། ད་ག་རེ་ཟེར་ད་ཉོན་སྒྲིབ་དེ་ཉོན་མོངས་པ་དེ་ད་84000་ཡོད་རེད། འདོད་ཆགས་ཀྱི་དེ་གཏོགས་པ་24000། ཞེ་སྡང་གི་དེ་གཏོགས་པ་24000། གཏི་མུག་གི་དེ་གཏོགས་པ་24000། དུག་གསུམ་ཀ་ཆ་མཉམ་པའི་དེ་གཏོགས་པ་24000། 24 ལ་8000། 1004 ལ་4000། དེ་ལྟ་བུའི་ཉོན་མོངས་84000། ད་ཨ་ནི་དེ་ཉོན་མོངས་84000་ཟེར་ན་ག་རེ་ཟེར་སོང་ན་སེམས་སྡུག་ཅག་ད་འདོད་གོ་བདེ་བ་ཞིག་བྱས་ན་སེམས་སྡུག་ཅག་དེ་ནི་84000་ཡོད་རེད། དེ་ཚོ་ཚང་མ་ལ་ད་ཉོན་མོངས་ཟེར་གྱི་རེད། དཔེར་ན་ག་རེ་ཟེར་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་ང་རྒྱལ་དང་ཕྲག་དོག་དང་དེ་འདྲ་མི་འདྲ་ཡོད་རེད། འདོད་ཆགས་ལ་རིགས་འདྲ་མི་འདྲ་ཡོད་རེད། ཞེ་སྡང་ལ་འདྲ་མི་འདྲ་ཡོད་རེད། གཏི་མུག་ལ་འདྲ་མི་འདྲ་ཡོད་རེད། དེ་གསུམ་ཀ་གི་དེ་གཏོགས་པ་འདྲ་མི་འདྲ་ཡོད་པ་སོང་ཙང་ད་མདོ་དོན་སྙིང་པོ་དེ་ག་རེ་ཟེར་ན་སེམས་སྡུག་ཅག་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་རིགས། ཨ་ནི་སྡུག་ཅག་འདྲ་མི་འདྲ་དེ་ཚོ་ཚང་མ་ལ་ཉོན་མོངས་ཟེར་གྱི་རེད་ཟེར་གྱི་རེད། ད་དེ་ཁོ་ཉོན་མོངས་ཞེས་པའི་རྒྱུ་མཚན་ག་རེ་ཟེར་ན་ཉོན་མོངས་ཟེར་དེ་སྡུག་བསྔལ་བར་བྱེད་མཁན། ཉོན་མོངས། ཉོན་མོངས་ཟེར་དེ་སྡུག་བསྔལ་བར་བྱེད་མཁན་རེད་ཟེར། སེམས་སྡུག་ཅག་དེ་ཚོ། ག་རེ་བྱས་ནས་ཟེར་སོང་ན། དཔེར་ན་ང་ཚོ་ཁོང་ཁྲོ་ཟ་བ་ཡིན་ན་ང་ཚོ་སྡུག་བསྔལ་བར་བྱེད་ཀྱི་འདུག་བ། ཁོང་ཁྲོ་ཟ་སོང་ན་སོ་སོ་སེམས་པ་མ་སྐྱིད་པ་བྱེད། མི་གཞན་སེམས་པ་མ་སྐྱིད་པ་བྱེད། སོ་སོ་ནང་མི་དང་ཕ་མ་དང་སྤུན་མཆེད་དང་ཡུལ་མི་དང་ཁྱིམ་མཚེས་དང་གྲོགས་པོ་དང་གྲོགས་མོ་ཚང་མ་སེམས་པ་མ་སྐྱིད་པ་བྱེད། ཚང་མ་བས་འཁྲུག་འགྲོ་བ་དེ་བཟོ་མཁན་ནི་ག་རེ་ཟེར་ན་ཁོང་ཁྲོ་དེ་རེད་འདུག་བ། བྱས་ཙང་ཁོང་ཁྲོ་སྐྱེས་ཚར་ན། ཨ་ནི་སོ་སོ་ཡང་སེམས་པ་མ་སྐྱིད་པ་ཆགས། ཨ་ནི་སོ་སོ་ནང་མི་ཕ་མ་སྤུན་མཆེད་ཚང་མ་མ་སྐྱིད་པ་བྱས་ནས་ཆེ་ས་ལ་རྒྱལ་ཁབ་ཡུལ་མི་ཁྱིམ་མཚེས། ད་ག་ནང་བཞིན་ག་རེ་ཟེར་སོང་ན་ཅིག་ཆོས་ལུགས་དང་ད་མི་རིགས་དེ་སེམས་ཅན་སུ་གཅིག་ཡིན་ན་ད་དེ་མ་སྐྱིད་པ་ཅན་གྱི་སྡུག་བསྔལ་བཟོ་མཁན་དེ་ཁོང་ཁྲོ་རེད་འདུག་བ། འོ་དེ་འདྲ་ཡིན་པ་སོང་ཙང་ཁོང་ཁྲོ་དེ་ཉོན་མོངས་རེད། ཉོན་མོངས་ཟེར་སྡུག་བསྔལ་བར་བྱེད་མཁན་རེད། སྡུག་བསྔལ་ག་རེ་བྱེད་ཀྱི་རེད་ཟེར་སོང་ད་ཁོང་ཁྲོ་ཟ་སོང་ན་ཨ་ནི་རང་བཞིན་གྱིས་སྡུག་བསྔལ་བར་བྱེད་ཀྱི་འདུག་བ། ད་ག་ནང་བཞིན་ག་རེ་ཟེར་ན་འདོད་ཆགས་ཀྱི་དབང་གིས་ཨ་ནི་ག་རེ་ཟེར་ན་གཟུགས་སྙིང་རྗེ་པོ་ལ་ཆགས་ཞེན་སྐྱེ། ཆགས་ཞེན་སྐྱེ། སྒྲ་སྙན་པོ་ལ་འདོད་ཆགས་སྐྱེ། དྲི་ཞིམ་པོ་ལ་འདོད་ཆགས་སྐྱེ། ཨ་ནི་རོ་ཞིམ་པོ་ལ་འདོད་ཆགས་སྐྱེ། རེག་བྱ་ལ་འདོད་ཆགས་སྐྱེ། ད་དེ་འདྲ་ཡིན་པ་སོང་ཙང་འདོད་ཡོན་གྱི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ཆགས་པའི་ཆགས་ཞེན་དེ་ལ་བརྟེན་ནས་ཡང་ག་རེ་ཟེར་སོང་ན་དཔེ་ཅིག་འཇིག་རྟེན་འདི་ལ་རྙོག་དྲ་མང་པོ་སྡུག་བསྔལ་མང་པོ་དཀའ་ངལ་མང་པོ་འཕྲད་བསྡད་ཀྱི་འདུག་བ། ད་དེ་ནང་བཞིན་དེ་ཚོ་ཚང་མ་དེ་ག་ནས་ཡོང་བ་རེད་ཟེར་སོང་ན་མི་ཤེས་པའི་རྨོངས་པ་བརྟེན་ནས་བྱུང་བ་རེད། མ་རིག་པ་ལ་བརྟེན་ནས་བྱུང་བ་རེད། བྱས་ཙང་མ་རིག་པའི་དབང་གིས་སྡུག་བསྔལ་མང་པོ་ཡོང་སྟེ། མ་རིག་པའི་དབང་གིས་སྡུག་བསྔལ་ག་རེ་ཡོང་གི་ཡོད་རེད་ཟེར་སོང་ན། བདེ་བ་འདུག་ན་ཡང་བདེ་བའི་གི་རྒྱུ་སྒྲུབ་མི་ཤེས་པ། དེའི་དབང་གིས་ཡང་སྡུག་བསྔལ་བ། སྡུག་བསྔལ་མི་འདུག་ཡང་སྡུག་བསྔལ་གྱི་རྒྱུ་མེད་པ་བཟོ་མ་ཤེས་པ། དེའི་དབང་གིས་སྡུག་བསྔལ་བ། མདོར་ན་ང་ཚོ་གཅིག་འདོད་ཡག་དེ་སེམས་ཅན་ཚང་མ་སུ་འདྲ་གཅིག་ཡིན་སོང་ན་བདེ་སྐྱིད་ཅིག་ཡོང་ན་བསམ། ད་ང་ལུས་བདེ་བ་ཞིག་དང་སེམས་སྐྱིད་པ་ཅིག་དང་རང་བཞིན་ཀུན་ལ་བདེ་སྐྱིད་ཡོང་ན་བསམ་གྱི་ཡོད་རེད། དེ་ཡིན་ན་ད་འདོད་ཡག་དེ་དེ་རིང་འདོད་ཡོད་རེད། ཡོང་ཡག་དེ་སྡུག་བསྔལ་རྫོགས་ཡག་མེད་པ་ཆོས་ཉིད་མ་ན་ཡོང་གི་འདུག། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ང་ཚོ་འདོད་ཡག་དེ་ཨ་ནི་བདེ་སྐྱིད་རྐྱང་རྐྱང་ཅིག་ཡོང་ན་བསམ་གྱི་ཡོད་རེད། བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ན་བསམ་གྱི་ཡོད་རེད། ཡིན་ན་ཡོང་ཡག་དེ་ག་རེད། ཨ་ནི་སྡུག་བསྔལ་ཚོར་བ་མེད་པ་ཡོང་བསྡད་ཀྱི་འདུག་བ། བྱས་ཙང་འདོད་པ་དེ་ང་ཚོ་བདེ་སྐྱིད་འདོད་ཀྱི་ཡོད་རེད་དེ། ད་ཡོང་ཡག་དེ་བདེ་སྐྱིད་ཡོང་རྒྱུའི་ཚབ་ལ་སྡུག་བསྔལ་ཚོར་བ་མེད་པ་ཆོས་ཉན་པ་ན་ཡོང་བསྡད་ཀྱི་འདུག་བ། ད་ག་ནང་བཞིན་ང་ཚོ་ག་རེ་འདོད་ཀྱི་ཡོད་མ་རེད་ཟེར་ན། སེམས་ནང་ལ་སྡུག་བསྔལ་ཁྱོན་ནས་ཡོང་ཡག་འདོད་པ་ཡོད་མ་རེད། མེད་ན་ཡང་སྡུག་བསྔལ་ཚོར་ཡག་མེད་པ་ཡོང་བསྡད་ཀྱི་འདུག་བ། ད་དེ་ག་རེ་བྱས་པ་རེད། ང་ཚོ་འདོད་ན་བདེ་སྐྱིད་འདོད་འདུག་ཡིན་ན་བདེ་སྐྱིད་ནི་ཡོང་གི་མི་འདུག་ད་ང་ཚོ་སྡུག་བསྔལ་ནི་མི་འདོད་པ་རེད། ཡིན་ན་སྡུག་བསྔལ་ཚོར་ཡག་མེད་པ་ཡོང་བསྡད་ཀྱི་འདུག་ག་རེ་བྱས་པ་རེད་ཟེར་སོང་ན། བདེ་སྐྱིད་ཀྱི་དེ་འདོད་པའི་བདེ་སྐྱིད་དེ་རྒྱུ་ལ་བརྟེན་ནས་བྱུང་གི་ཡོད་རེད། མི་འདོད་པའི་སྡུག་བསྔལ་དེ་རྒྱུ་ལ་བརྟེན་ནས་བྱུང་གི་ཡོད་རེད། ད་འདོད་པའི་བདེ་སྐྱིད་དགོས་ཡོད་ན། བདེ་སྐྱིད་ཀྱི་རྒྱུ་དེ་སྒྲུབ་དགོས་ཡོད་རེད། སྡུག་བསྔལ་དགོས་མེད་ན་སྡུག་བསྔལ་གྱི་རྒྱུ་དེ་ཧ་གོ་བ་བྱས་ནས་སྤོང་དགོས་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ག་རེ་ཟེར་སོང་ན་ཅིག་བདེ་བ་དགོས་པ་ཙམ་མ་ཡིན་པར་བདེ་བའི་རྒྱུ་དེ་ཧ་གོ་བ་བྱས་དེ་སྒྲུབ་པ་བྱས། སྡུག་བསྔལ་མི་དགོས་པ་ཙམ་མ་ཡིན་པར་སྡུག་བསྔལ་གྱི་རྒྱུ་དེ་ཧ་གོ་བ་བྱས་དེ་སྤོང་དགོས་རེད་གསུང་གི་ཡོད་རེད། ད་དེ་ག་རེ་ཟེར་སོང་ན་ཁོ་རིགས་པའི་འགྲོ་སྟངས་ཆགས་བསྡད་ཡོད་རེད། ད་ཨ་ནི་སྐད་ཆ་དྲིས་པ་ཚོའི་ནང་གི་བདེ་བའི་གི་རྒྱུ་དེ་ག་རེ་རེད་ཨ་ནི་ཟེར་སོང་ན། ད་བདེ་བའི་གི་རྒྱུ་དེ་བྱམས་པ་དང་བརྩེ་བ་དང་ཤེས་རབ་དང་སྙིང་རྗེ་དང་ཨ་ནི་གཞན་ཕན་གྱི་བློ་དེ་ཚོ་ག་རེ་ཟེར་ན་བདེ་བའི་རྒྱུ་རེད། འོ་ད་ག་རེ་ཟེར་སོང་ན་ཅིག་དཔེར་ན་སོ་སོ་ཅིག་ནང་མི་ཕན་ཚུན་བར་ལ་གཅིག་གིས་གཅིག་ལ་བྱམས་པ། གཅིག་གིས་གཅིག་ལ་བརྩེ་བ། གཅིག་གིས་གཅིག་ལ་ཡིད་ཆེས། ཨ་ནི་གཅིག་གིས་གཅིག་ལ་བཟོད་བསྲན། གཅིག་གིས་གཅིག་ལ་བསམ་ཤེས། འོ་དེ་འདྲ་གི་སེམས་པ་བཟང་པོ་དེ་ཡོད་ན་ནང་མི་ཚང་མ་བདེ་སྐྱིད་ཡོང་གི་འདུག་བ། ད་ནང་མི་གཅིག་གིས་གཅིག་ལ་ཡིད་ཆེས་མེད་བསྡད་མཁན། གཅིག་གིས་གཅིག་ལ་བཟོད་བསྲན་མེད་བསྡད་མཁན། གཅིག་གིས་གཅིག་ལ་བསམ་ཤེས་མེད་བསྡད་མཁན། ཨ་ནི་ཁོང་ཁྲོ་ཞེ་སྡང་ཕྲག་དོག་འགྲན་སེམས་རྐྱང་རྐྱང་གཅིག་བསྡད་ན་ཨ་ནི་སོ་སོ་ནང་མི་ཚང་མ་སྐྱིད་པོ་ཡོང་གི་མི་འདུག་ཕ་མ་སྤུན་མཆེད་ཡུལ་མི་ཁྱིམ་མཚེས་གྲོགས་པོ་གྲོགས་མོ་ཚང་མ་མ་འཆམ་གི་བཟོ་མཁན་ད་ཁོང་ཁྲོ་རེད་འདུག་བ། འོ་དེ་འདྲ་ཡིན་པ་སོང་ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་དང་འགྲན་སེམས་དེ་ཚོ་ཨ་ནི་ད་ག་རེ་ཟེར་ན་ཆེ་ས་ནས་རྒྱལ་ཁབ་དང་ཆུང་ས་ནས་ནང་མི་དང་ཚང་མ་མ་སྐྱིད་པ་བྱེད་མཁན་དེ་ཁོང་ཁྲོ་དང་ཞེ་སྡང་ལ་སོགས་པའི་སེམས་སྡུག་ཅག་དེ་རེད་འདུག་བ་ཟེར་ད། ཨ་ནི་ག་རེ་ཟེར་སོང་ན་ད། བདེ་སྐྱིད་བཟོ་མཁན་ནི་ག་རེ་བྱམས་པ་དང་བརྩེ་བ་དང་ད་ཤེས་རབ་དེ་ཚོ་རེད་འདུག་དེ་འདྲ་ཡིན་པ་སོང་བདེ་སྐྱིད་དགོས་ན་བདེ་སྐྱིད་ཀྱི་རྒྱུ་བྱམས་བརྩེ་དང་ཤེས་རབ་དེ་ཚོ་ད་ནི་ལག་ལེན་བསྟར་ནས་བསམ་བཏང་གི་རེད། སྡུག་བསྔལ་མི་དགོས་སོང་སྡུག་བསྔལ་གྱི་ཁོང་ཁྲོ་ལ་སོགས་པ་དེ་བཀག་གི་རེད་དེ་རེད། འོ་དེ་འདྲ་ཡིན་པ་སོང་ཙང་ག་རེ་ཟེར་ན་ཉོན་མོངས་པའི་གཉིད་ལས་སངས་ཟེར་དུས་མོ་ལ་ད་དེ་ལྟ་བུའི་ཉོན་མོངས་ཟེར་དུས་སེམས་སྡུག་ཅག་ཚང་མ་ཉོན་མོངས་ཟེར་གི་ཡོད། རྒྱུ་མཚན་ག་རེ་ཟེར་སོང་ན་སེམས་སྡུག་ཅག་དེ་ཚོ་ལ་བརྟེན་ནས་སྡུག་བསྔལ་བ་ཡོང་གི་ཡོད་རེད། ཉོན་མོངས་ཟེར་སྡུག་བསྔལ་བ་བྱེད་མཁན་དེ་རེད། སྡུག་བསྔལ་བ་མྱོང་བར་བྱེད་མཁན་དེ་ག་རེ་སེམས་སྡུག་ཅག་དེ་ཚོ་རེད། དེ་ཚོ་ཡིན་པ་སོང་ཉོན་མོངས། རྨོངས་ཟེར་བཤད་པའི་རྒྱུ་མཚན་ག་རེ་ཟེར་སོང་ན་སེམས་སྡུག་ཅག་དེ་ཚོ་བྱུང་ས་གི་རྩ་བ་དེ་མ་རིག་པ་དང་མི་ཤེས་པ་ཆགས་བསྡད་ཡོད་རེད། བྱས་ཙང་མི་ཤེས་པའི་དབང་གིས། མི་ཤེས་པ་གཏི་མུག་བདེན་འཛིན་མ་རིག་པའི་མི་ཤེས་པའི་དབང་གིས་ཨ་ནི་ཆགས་སོགས་ཀྱི་ཉོན་མོངས་དེ་ཚོ་བྱུང་ནས་དེ་ལ་བརྟེན་ནས་སྡུག་བསྔལ་བར་བྱེད་ཀྱི་ཡོད་པ་སོང་ཙང་ཉོན་མོངས། རྒྱུ་དེ་ག་རེ་ཟེར་སོང་ན་སེམས་སྡུག་ཅག་དེ་ཚོ་རྒྱུ་དེ་མ་རིག་པ་ལས་དེ་བྱུང་ནས་བྱེད་ལས་དེ་ག་རེ་ཟེར་སྡུག་བསྔལ་བར་བྱེད་མཁན་ཡིན་པ་སོང་ཙང་ཉོན་མོངས་ཟེར་གྱི་ཡོད་རེད། འོ་དེ་འདྲ་ཡིན་པ་སོང་དེ་ལྟ་བུའི་སེམས་སྡུག་ཅག་ཚང་མ་ལ་ཉོན་མོངས་པ་ཟེར་གྱི་ཡོད་རེད། གཉིད་ལས་སངས་ཟེར་དུས་དེ་ལྟ་བུའི་ཉོན་མོངས་པ་ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་ན་འོ་ད་ག་རེ་ཟེར་སོང་ན་ང་ཚོ་གཉིད་ཁུག་ནས་ཨ་ནི་དེའི་ནང་ལ་གཉིད་ལམ་སྡུག་ཅག་བཏང་བསྡད་པ་ནང་བཞིན་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་ད་ལྟ་གཏི་མུག་བདེན་འཛིན་གྱི་མ་རིག་པའི་གཉིད་ཁུག་ནས་ད་དེ་གཉིད་ལམ་སྡུག་ཅག་མང་པོ་བཏང་བསྡད་ཡོད་ན་འོ་དེ་དང་འདྲ་བ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་གཏི་མུག་བདེན་འཛིན་གྱི་མ་རིག་པའི་གི་ད་གཞན་དབང་དུ་གྱུར་བསྡད་ཡོད་པ་སོང་ཙང་ཉོན་མོངས་པའི་གཉིད་ཁུག་པ་ནང་བཞིན་རེད། དེ་ནས་དེ་ལ་བརྟེན་ནས་ད་ག་རེ་ཟེར་སོང་ན་ཅིག་འཁོར་བའི་གི་བདེ་སྡུག་བཟང་ངན་སྣ་ཚོགས་པ་ཅིག་དང་སྡུག་བསྔལ་སྣ་ཚོགས་པ་ཅིག་ཡོད་རེད། དེ་ཚོ་ཚང་མ་གཉིད་ལམ་སྡུག་ཅག་བཏང་བ་ནང་བཞིན་རེད། དེ་འདྲ་ཡིན་པ་སོང་ཙང་དེ་ལྟ་བུའི་གི་ད་གཉིད་ལམ་དང་འདྲ་བའི་གི་ཨ་ནི་འཁོར་བའི་གི་སྡུག་བསྔལ་སྣ་ཚོགས་པ་ཅིག་འདུག་ག་གཉིད་ལམ་སྡུག་ཅག་དང་འདྲ་བའི་འཁོར་བའི་སྡུག་བསྔལ་སྣ་ཚོགས་པ་འདི་མེད་པ་ཆགས་པ་བྱུང་ན་ག་རེ་དགོས་རེད་ཟེར་སོང་ན་མ་རིག་པའི་གཉིད་ལས་སངས་ཀྱི་རེད། མ་རིག་པའི་གཉིད་ལས་སངས་ཟེར་བའི་རྒྱུ་མཚན་ག་རེ་ཟེར་ན་མ་རིག་པ་དེ་མེད་པ་བཟོ་དགོས་རེད། མདོ་དོན་སྙིང་པོ་བཤད་ན་ད་མི་ཤེས་པའི་རྨོངས་པ་ཆོས་རྣམས་ཀྱི་གནས་ལུགས་ལ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་མི་ཤེས་པའི་བློ་ད་སྡུག་ཅག་དེ་མེད་པ་བཟོ་དགོས་རེད། མ་རིག་པའི་བློ་དེ། འོ་ད་མི་ཤེས་པའི་བློ་དེ་མེད་པ་བཟོ་བཞག་ན་ཨ་ནི་ད་དེའི་གི་འབྲས་བུ་བྱས་པའི་གི་ཨ་ནི་སྡུག་བསྔལ་སྣ་ཚོགས་པ་ཅིག་ཡོང་གི་མ་རེད། ད་དེ་འདྲ་ཡིན་པ་སོང་དཔེར་ན་གཉིད་ལམ་མེད་སོང་ན་དཔེར་ན་གཉིད་མ་ཁུག་ན་གཉིད་ལམ་དེ་ཚོ་མེད་པ་ཆགས་འགྲོ་རེད་བ། བྱས་ཙང་དེ་འདྲ་ཡིན་པ་སོང་ཙང་གཉིད་མེད་ན་གཉིད་ལམ་སྡུག་ཅག་མི་ཡོང་བ་ནང་བཞིན། ཨ་ནི་གཉིད་དང་འདྲ་བའི་གཏི་མུག་བདེན་འཛིན་གྱི་མ་རིག་པ་དེ་མེད་སོང་ན་གཉིད་ལམ་དང་འདྲ་བའི་གི་ནི་སྡུག་བསྔལ་སྣ་ཚོགས་པ་དེ་ཡོང་གི་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་ཉོན་མོངས་པའི་གཉིད་ལས་སངས་ཤིང་ཟེར་དུས་མ་ལ་ད་སངས་རྒྱས་དེ་ཚོ་ག་རེ་གནང་བསྡད་ཡོད་རེད་ཟེར་སོང་ན་དེ་ལྟ་བུའི་གི་སེམས་སྡུག་ཅག་ཉོན་མོངས་84000་དང་དེའི་གི་ནི་ས་བོན་དང་བག་ཆགས་དང་བཅས་པ་སྒྲིབ་གཉིས་བག་ཆགས་དང་བཅས་པ་མ་ལུས་པ་སྤངས་པ་ཡིན་པ་སོང་ཙང་སངས་ཟེར་ཏེ་ཉོན་མོངས་པའི་གཉིད་ལས་སངས་ཟེར་དེ་རེད། ད་མདོ་དོན་སྙིང་པོ་ཉོན་མོངས་པའི་གཉིད་ལས་སངས་ཟེར་དུས་མ་ལ་སེམས་སྡུག་ཅག་དང་དེའི་བཞག་པའི་གི་བག་ཆགས་དང་ས་བོན་དང་ཐམས་ཅད་སངས་རྒྱས་ཀྱིས་ཐམས་ཅད་སྤངས་པ་ཡིན་པ་སོང་ཙང་ཉོན་མོངས་པའི་གཉིད་ལས་སངས་ཟེར་དེ་རེད། བརྒྱད། ཤེས་བྱ་ལ་བློ་གྲོས་རྒྱས་ཟེར་ནས་ག་རེ་གསུང་གི་རེད་ཟེར་སོང་ན། དེ་ལྟ་བུའི་གི་སེམས་སྟེང་གི་དྲི་མ་བག་ཆགས་དང་བཅས་པ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་སྤངས་པ་ཡིན་པ་སོང་ཙང་། ཆོས་རྣམས་ཀྱི་གནས་ལུགས་ ག་རེ་ཟེར་ན་མངོན་སུམ་དུ་བས་རྟོགས་ནས། ཇི་ལྟ་བ་དང་ཇི་ལྟ་བ་ཟེར་དུས་ཆོས་རྣམས་ཀྱི་གནས་ལུགས་ལྟར་དུ་རེད། ཇི་སྙེད་པ་ཟེར་དུས་ཀུན་རྫོབ་པའི་ཆོས་རེད། མདོར་ན་ག་རེ་ཟེར་སོང་དེ་ལྟ་བུའི་གི་ཅིག་ཆོས་རྣམས་ཀྱི་གནས་ལུགས། ད་གནས་སྐབས་ཀྱི་གནས་སྟངས་དང་མཐར་ཐུག་གི་གནས་ལུགས་མཐར་ཐུག་པ། མདོར་ན་དོན་དམ་བདེན་པ་དང་ཀུན་རྫོབ་བདེན་པའི་གི་གནས་ལུགས་ཇི་མ་ཇི་བཞིན་དེ་མངོན་སུམ་དུ་གཟིགས་ཐུབ་ཀྱི་ཡོད་རེད། གང་ཡིན་ཟེར་ན་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་སྤངས་ན་ཆོས་རྣམས་ཀྱི་གནས་ལུགས་མངོན་སུམ་དུ་གཟིགས་ཐུབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་སངས་རྒྱས་ཀྱིས་ཨ་ནི་སྤང་བྱ་མ་ལུས་པ་སྤངས་པ། དེ་ལྟ་བུའི་ཉོན་མོངས་ལ་སོགས་ཆགས་སོགས་ཀྱི་ཉོན་མོངས་དང་དེས་བཞག་པའི་གི་ས་བོན་དང་བག་ཆགས་དང་བཅས་པ་མ་ལུས་པ་སྤངས་པ་ཡིན་པ་སོང་ཙང་ཉོན་མོངས་པའི་གཉིད་ལས་སངས་ཟེར། དེ་ལྟ་བུའི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་སྤངས་པ་ཡིན་པ་སོང་ཙང་ཤེས་བྱ་ཐམས་ཅད་མངོན་སུམ་དུ་གཟིགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཤེས་བྱ་བློ་གྲོས་རྒྱས་ཟེར་དེ་རེད། ཤེས་བྱ་ཟེར་དེ་ག་རེ་ཟེར་ན་ཤེས་པར་བྱ་བ་ག་རེ་ཟེར་བདེན་པ་གཉིས། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་དེ་གཉིས་མངོན་སུམ་དུ་དུས་མཉམ་དུ་གཟིགས་ཀྱི་ཡོད་རེད་ཟེར་དེ་ཤེས་བྱ་བློ་གྲོས་རྒྱས་པ་ཟེར། ཨ་ནི་ང་ཚོས་ག་རེ་ཟེར་སོང་ད་ལྟ་ཨ་ནི་ཆོས་ཚང་མའི་གི་གནས་ལུགས་མངོན་སུམ་དུ་ང་ཚོ་མཐོང་གི་མི་འདུག་ག་རེ་བྱས་པ་རེད་ཟེར། ད་ལྟ་ང་ཚོ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཅིག་ཅར་དུ་ང་ཚོ་མཐོང་གི་མི་འདུག་སྟོང་པ་ཉིད་མཐོང་གི་མི་འདུག་ཆོས་རྣམས་ཀྱི་གནས་ལུགས་ཇི་ལྟར་ང་ཚོ་མཐོང་གི་མི་འདུག་པ་ག་རེ་བྱས་པ་རེད། ང་ཚོ་ཤེས་པ་ནི་ཡོད་རེད་ཟེར་སོང་ན་འོ་དེ་བདེན་པ་རེད། ད་ལྟ་ང་ཚོ་སེམས་དེ་ཡོད་རེད། ཤེས་པ་དེ་ཡོད་རེད། ཡིན་ན་ཆོས་རྣམས་ཀྱི་གནས་ལུགས་ཇི་མ་ཇི་བཞིན་མཐོང་གི་མི་འདུག་བ། ག་རེ་བྱས་པ་རེད་ཟེར་སོང་ན་ཤེས་བྱ་མཐོང་བ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ཡོད་པ་རེད། སྒྲིབ་པ་ག་རེ་ཡོད་ཟེར་ན་ཉོན་མོངས་པའི་སྒྲིབ་པ་དང་གཙོ་བོ་ད་ཤེས་བྱའི་སྒྲིབ་པ་ཡོད་རེད། ད་དེ་གཉིས་པོ་དེ་སྤངས་སོང་ན་ཤེས་བྱ་ཐམས་ཅད་མཐོང་གི་རེད། དེ་གཉིས་མ་སྤངས་ན་ཤེས་བྱ་ཚང་མ་མཐོང་གི་ཡོད་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་ལྟ་ང་ཚོ་གི་སེམས་དེ་གིས་ཤེས་བྱའི་གི་གནས་ལུགས་ཆ་ཚང་ཧ་གོ་གི་མི་འདུག་ལེགས་ཉེས་ཀྱི་བླང་དོར་ཚང་མ་ཧ་གོ་གི་མི་འདུག་དགེ་བ་སྒྲུབ་གི་བསམ་ན་དགེ་བའི་གི་བདེ་བ་སྒྲུབ་གི་བསམ་ན་བདེ་བའི་རྒྱུ་དགེ་བ་སྒྲུབ་སྟངས་ཤེས་ཀྱི་མི་འདུག་སྡུག་བསྔལ་སྤང་གི་བསམ་ན་སྡུག་བསྔལ་གྱི་རྒྱུ་སྤོང་སྟངས་ཤེས་ཀྱི་མི་འདུག་འོ་དེ་འདྲ་ཡིན་པ་སོང་ཙང་བླང་དོར་གནས་ཆ་ཚང་རྨོངས་བསྡད་འདུག་ཆོས་རྣམས་ཀྱི་གནས་ལུགས་ད་དུང་ང་ཚོ་མཐོང་གི་མི་འདུག་བ། རིག་གི་མི་འདུག་བ་ཟེར། ག་རེ་བྱས་པ་རེད་ཟེར་སོང་ན་ཤེས་བྱ་རྣམས་ཀྱི་གནས་ལུགས་མཐོང་བར་བྱེད་མཁན་ལ་བར་དུ་གཅོད་བྱེད་ཀྱི་ད་སྒྲིབ་པ་དེ་ཉོན་མོངས་པའི་སྒྲིབ་པ་དང་དེས་བཞག་པའི་བག་ཆགས། ཤེས་བྱ་ཐམས་ཅད་མངོན་སུམ་མཐོང་བར་བྱེད་པ་ལ་བར་དུ་གཅོད་བྱེད་ཀྱི་ནི་ཤེས་སྒྲིབ། ཉོན་མོངས་བཞག་པའི་བག་ཆགས་དེ་དེའི་བག་ཆགས་ཡང་མཐོང་ཐུབ་ཀྱི་ཡོད་མ་རེད། ཨ་ནི་སངས་རྒྱས་ཀྱིས་དེ་ལྟ་བུའི་གི་ད་སེམས་སྟེང་གི་དྲི་མ་བག་ཆགས་དང་བཅས་པ་མ་ལུས་སྤངས་པ་ཡིན་པ་སོང་ཙང་ཤེས་བྱ་ཐམས་ཅད་བློ་གྲོས་རྒྱས་པར་ཟེར་ཏེ་ཤེས་བྱ་ཐམས་ཅད་རྟོགས་ཀྱི་ཡོད་རེད། མདོར་ན་ཉོན་མོངས་པའི་གཉིད་ལས་སངས་ཟེར་དུས་སངས་རྒྱས་ཀྱིས་ཆགས་སོགས་ཀྱི་ཉོན་མོངས་སེམས་སྡུག་ཅག་དང་དེའི་གི་ས་བོན་དང་དེའི་གི་བག་ཆགས་དང་བཅས་པ་མ་ལུས་པ་སྤངས་པ་ཡིན་པ་སོང་ཙང་ཉོན་མོངས་པའི་གཉིད་ལས་སངས། སྤང་བྱ་མ་ལུས་པ་སྤངས་པ་ཡིན་པ་སོང་ཙང་ཨ་ནི་སངས་རྒྱས་ཀྱི་མཁྱེན་པ་དེ་གིས་ཆོས་ཐམས་ཅད་རྟོགས་བྱ་མ་ལུས་པ་རྟོགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ན་ཤེས་བྱ་ལ་བློ་གྲོས་རྒྱས། འོ་ད་དེ་འདྲ་ཅིག་རེད། འོ་དེ་ལྟ་བུའི་གི་སྤང་བྱ་མ་ལུས་པ་སྤངས་པའི་གི་ཨ་ནི་འགོག་བདེན་མཐར་ཐུག་པ་དང་རྟོགས་བྱ་མ་ལུས་པ་རྟོགས་པའི་གི་རྣམ་མཁྱེན་མཐར་ཐུག་པ། དེ་ལྟ་བུའི་གི་སྤངས་རྟོགས་མཐར་ཐུག་པའི་གི་ད་གོ་འཕང་ཐོབ་མཁན་དེ་ལ་སངས་རྒྱས། འོ་དེ་འདྲ་ཡིན་པ་སོང་ན་དེ་ལྟ་བུའི་གི་ད་སྤངས་རྟོགས་མཐར་ཐུག་པའི་གི་སྤང་བྱ་མ་ལུས་པ་སྤངས་ནས་རྟོགས་བྱ་མ་ལུས་པ་རྟོགས་བསྡད་མཁན་འདི་ཨ་ད་སངས་རྒྱས་ཆགས་བསྡད་ཡོད་རེད། ད་འདི་ང་ཚོ་སྐྱབས་སུ་འགྲོ་གི་རེད་ཟེར། ད་སངས་རྒྱས་དེ་སངས་རྒྱས་དཀོན་མཆོག་རེད། འོ་དེ་རེད། ད་ནི་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་ག་རེ་ཟེར་སོང་ན། ང་ཚོ་ག་རེ་ཟེར་སོང་ན་ང་ཚོ་གི་སེམས་དེ་ཡང་སངས་རྒྱས་གོ་འཕང་ཐོབ་པ་ཡོད་རེད། ང་ཚོ་ཡང་སངས་རྒྱས་གོ་འཕང་ཐོབ་དགོས་རེད། ང་ཚོ་ཡང་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་ང་ཚོ་ག་རེ་བྱེད་དགོས་ཟེར་སོང་ན། ང་ཚོ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་སྤང་དགོས་རེད། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་སྤང་བར་བྱེད་པ་ལ་ག་རེ་དགོས་རེད་ཟེར་སོང་ན། ཉོན་མོངས་དང་ཤེས་བྱའི་སྒྲིབ་པའི་གཉེན་པོ་དེ་ཆོས་རྣམས་ཀྱི་གནས་ལུགས་མངོན་སུམ་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་གི་རེད། ཤེས་རབ་རྒྱུད་ལ་སྐྱེ་བར་བྱེད་པ་ལ་སྒོམ་དགོས་རེད། སྒོམ་པ་ལ་བསམ་དགོས་རེད། བསམ་པ་ལ་སློབ་སྦྱོང་བྱེད་དགོས་རེད། ག་རེ་སློབ་སྦྱོང་བྱེད་དགོས་ཟེར་ན། ཆོས་རྣམས་ཀྱི་གནས་ལུགས་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་སོང་ཙང་རྟེན་ཅིང་འབྲེལ་བར་འབྱུང་བའི་གི་དོན་ལ་སློབ་སྦྱོང་བྱས་ནས། རྟེན་ཅིང་འབྲེལ་བར་འབྱུང་བའི་གི་རྟེན་འབྲེལ་ཕྲ་རགས་ཀྱི་དོན་སློབ་སྦྱོང་བྱེད་པར་བརྟེན་ནས་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཧ་གོ། ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་ཧ་གོ་བ་སོང་ཙང་ཆོས་ཐམས་ཅད་རང་ངོས་ལ་ཡོད་མ་རེད། རང་བཞིན་གྱིས་ཡོད་མ་རེད། བདེན་པར་གྲུབ་པ་ཡོད་མ་རེད། གང་ཡིན་ཟེར་ན་རྟེན་འབྱུང་རེད་འདུག་བ་ཟེར་བ་དེ་རེད། ཆོས་ཐམས་ཅད་རྟེན་འབྱུང་ཡིན་པ་སོང་ཙང་ཡོད་མ་རེད་གསུང་གི་ཡོད་མ་རེད། ད་ཆོས་ཐམས་ཅད་རྟེན་འབྱུང་ཡིན་པ་སོང་ཙང་རང་གི་ངོ་བོ་གྲུབ་པ་ཡོད་མ་རེད། རང་གི་ངོ་བོ་གྲུབ་པ་ཟེར་དུས་མ་ད་ག་རེ་ཟེར་ག་ཟེར་ན། ད་ལྟ་ང་ཚོ་བདག་མེད་མེད་མེད་ཟེར། བདག་མེད་དེ་བདག་མེད་ཟེར་བའི་མེད་མེད་ཟེར་བ་དེ་མེད་རྒྱུ་གི་བདག་དེ་ག་རེ་ཟེར་སོང་ན། ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་གི་གང་ཟག་ནི་ང་ཚོ་ནམ་རྒྱུན་བདག་གི་སྒྲ་འཇུག་གི་ཡོད་རེད་བ། དེ་མེད་གསུང་གི་ཡོད་མ་རེད། ཕུང་པོ་ལྔ་པོ་གང་རུང་བརྟེན་བཏགས་པའི་གང་ཟག་ཡོད་རེད་བ། གང་ཟག་མེད་ན་བདེ་བ་མྱོང་མཁན་དེ། སྡུག་བསྔལ་ག་རེ་ཟེར་བདེ་སྡུག་ཚང་མ་མྱོང་མཁན་དང་ལས་སྒྲུབ་མཁན་དང་དགེ་བ་སྒྲུབ་མཁན་དང་བདེ་སྡུག་ཚང་མ་མྱོང་མཁན་གྱི་གང་ཟག་འདུག་བ། བྱས་ཙང་དེ་མེད་གསུང་གི་ཡོད་མ་རེད། ད་ཨ་ནི་བདག་མེད་ཟེར་བདག་ཟེར་བ་དེ་སྒྲ་དེ་འཇུག་ས་དེ། ཡོད་པའི་བདག་ཅིག་དང་མེད་པའི་བདག་ཅིག་ཡོད་པའི་བདག་དེ་ག་རེ་ཟེར་ན་ཕུང་པོ་ལྔ་པོ་གང་རུང་ལ་བརྟེན་བཏགས་པའི་གི་གང་ཟག་དེ་ལ་ང་ཚོ་ནམ་རྒྱུན་བདག་ཟེར་བཤད་ཀྱི་ཡོད་པ་དེ་ཡོད་པ་དེ་རེད། ག་རེ་ཟེར་ན་ཕུང་པོ་ལྔ་པོ་གང་རུང་ལ་བརྟེན་བཏགས་པའི་གང་ཟག་དེ་ཡོད་རེད་བ། ད་ནི་ད་ལྟ་མེད་སོང་བ་དེ་ག་རེ་ཟེར་སོང་ན། ག་རེ་ཟེར་སོང་རྟེན་འབྱུང་མ་ཡིན་མཁན་གྱི་རང་ངོ་རང་གི་ངོ་བོ་ཉིད་ཀྱིས་གྲུབ་པ་ཅིག་ཡོད་སོང་དེ་ལ་བདག་ལབ་ཀྱི་ཡོད། འོ་དེ་ལྟ་བུའི་གི་ཞིག་རང་གི་ངོ་བོ་ཉིད་ཀྱི། རྟེན་ཅིང་འབྲེལ་བར་འབྱུང་བ་མ་ཡིན་པའི་གི་རང་གི་ངོ་བོ་ཉིད་ཀྱིས་གྲུབ་པ་དེ་འདྲ་ཅིག་ཡོད་ན་དེ་ལ་བདག་ལབ་ཀྱི་ཡོད་རེད། ད་དེ་འདྲ་ཅིག་མི་འདུག་ག་རེ་བྱས་ཟེར་སོང་ན། ཨ་ནི་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་རེད། ག་རེ་བྱས་ནས་ཟེར་སོང་ན་ཆོས་ཐམས་ཅད་པའི་འདུས་བྱས་ཀྱི་ཆོས་རྣམས་ཐམས་ཅད་ནི་རྒྱུ་ལ་བརྟེན་ནས་ཡང་བྱུང་བ་རེད། ཆ་ཤས་ལ་ལྟོས་ནས་ཀྱང་གྲུབ་པ་རེད། ཨ་ནི་མིང་དང་རྟོག་པས་བཏགས་པ་ལ་བརྟེན་ནས་གྲུབ་པ་རེད། དེ་འདྲ་ཡིན་པ་སོང་ཙང་ད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་སོང་ཙང་ཨ་ནི་རྐྱེན་གཞན་ལ་ལྟོས་ནས་གྲུབ་བསྡད་ཡོད་རེད། རྐྱེན་གཞན་ལ་ལྟོས་ནས་གྲུབ་བསྡད་པ་སོང་ཙང་རང་གི་ངོ་བོ་ཉིད་ཀྱིས་གྲུབ་པ་དེ་ཡོད་མ་རེད་བ། དཔེར་ན་ང་ཚོ་དཔེ་འདྲ་ཅིག་བཞག་ག་བྱས་སོང་ན། དཔེར་ན་ང་ཚོ་གཟུགས་འདྲ་ཅིག་ད། གཟུགས་འདྲ་ཅིག་གཟུགས་འདྲ་ཅིག་ཡིན་ན་འོ་དེ་གཟུགས་ཟེར་ཡ་དེ་རྒྱུ་ལ་བརྟེན་ནས་ཡང་བྱུང་གི་ཡོད་རེད། ཆ་ཤས་ལ་ལྟོས་ནས་ཡང་གྲུབ་ཀྱི་ཡོད་རེད། མིང་དང་བཏགས་པས་བཏགས་པ། ད་དཔེར་ན་ཅིག་གོ་བདེ་བ་ཕྱིན་ན་དཔེ་ཆ་དེབ་ནས་ད་ང་ཚོ་དེབ་དེ་གོ་བདེ་ཤོས་རེད་འདུག་བ། དེང་སང་ང་ཚོ་དེབ་ཡོད་རེད་བ། ད་དཔེར་ན་དེབ་འདྲ་ཅིག་ཡིན་ན་དེབ་དེ་རྟེན་འབྱུང་རེད། དེབ་དེ་བདག་མེད་པ་རེད། དེབ་དེ་བདག་མེད་པ་རེད། ག་རེ་བྱས་ཟེར་སོང་ན་དེབ་དེ་རྟེན་འབྱུང་རེད། ག་འདྲ་བྱས་ནས་རྟེན་འབྱུང་ཟེར་ན་དེབ་དེ་རྒྱུ་ལ་བརྟེན་ནས་ཡང་བྱུང་བ་རེད་བ། དེབ་བཟོ་བྱེད་ཀྱི་རྒྱུ་ཆ་མེད་ན་དེབ་ཡོང་མ་རེད་བ། བྱས་ཙང་གི་དེབ་བཟོ་བྱེད་ཀྱི་རྒྱུ་ཆ་མང་པོ་འཛོམས་པ་ལ་བརྟེན་ནས་དེབ་བཟོ་གི་ཡོད་རེད་བ། དེབ་བཟོ་བྱེད་ཀྱི་རྒྱུ་ཆ་དེ་དེབ་མ་རེད་བ། བྱས་ཙང་ད་དེབ་དེ་དེབ་བཟོ་བྱེད་ཀྱི་རྒྱུ་ཆ་ལ་བརྟེན་ནས་ཡང་བྱུང་གི་འདུག་བྱས་ཙང་དེབ་དེ་རྒྱུ་ལ་བརྟེན་ནས་ཡང་བྱུང་བ་རེད། རྒྱུ་ལ་བརྟེན་ནས་བྱུང་བ་ཡིན་པ་སོང་ཙང་ཁོ་རང་ཁོ་རང་ངོས་བྱུང་བ་མ་རེད་བ། ད་ག་ནང་བཞིན་དེབ་ཟེར་དུས་མ་ལ་ཆ་ཤས་ལ་བརྟེན་ནས་ཡང་གྲུབ་པ་རེད། ཆ་ཤས་ལ་བརྟེན་ནས་ག་རེ་གྲུབ་ཀྱི་ཡོད་རེད་ཟེར་སོང་ན། དེ་ཤོག་རེ་རེ་ནི་དེབ་མ་རེད་བ། ཤོག་དཔེར་ན་དེབ་གཅིག་ལ་ཤོག་100་ཐམ་པ་ཡོད་སོང་ན་ཤོག་རེ་རེ་ནི་དེབ་མ་རེད། ཡིན་ན་དེ་ཤོག་100་ཐམ་པ་དེ་ཤོག་རེ་རེ་དེ་དེབ་ཀྱི་ཆ་ཤས་ཆགས་བསྡད་ཡོད་རེད། ད་དེབ་ཀྱི་ཆ་ཤས་དེ་ནི་ཤོག་100་ཐམ་པ་སོགས་ཚོགས་པ་ལ་བརྟེན་ནས་དེབ་གྲུབ་ཀྱི་ཡོད་པ་སོང་ཙང་ཨ་ནི་དེབ་དེ་ཆ་ཤས་ལ་ལྟོས་ནས་གྲུབ་འདུག་བ། ཆ་ཤས་ལ་ལྟོས་ནས་གྲུབ་ཀྱི་ཡོད་པ་སོང་ཙང་དེབ་རང་ངོས་ལ་གྲུབ་པ་མ་རེད་བ། རང་ངོ་བོ་གིས་གྲུབ་པ་མ་རེད་བ། བྱས་ཙང་ཆ་ཤས་ལ་ལྟོས་ནས་གྲུབ་པ་ཡང་ཆ་ཤས་ལ་རྟེན་འབྱུང་ཆགས་འདུག་བ། ད་ག་ནང་བཞིན་དེ་ལྟ་བུའི་ཤོག་100་ཐམ་པ་ཡོད་པའི་སར་གྲུབ་པའི་ག་ནི་ཅིག་རྒྱུ་ཆ་དང་དེབ་བཟོ་བྱེད་ཀྱི་ག་རེ་ཟེར་ན་ཅིག་ཆ་ཤས་ཀྱི་ཤོག་100་ཐམ་པ་དེ་ཚོ་འཛོམས་པ་ལ་བརྟེན་ནས་ད་དུང་ཡང་དེབ་ཆགས་ཡོད་མ་རེད། ག་རེ་བྱས་ཟེར་ན་ད་དེ་མིང་ག་རེ་བཏགས་ག་ཟེར། འོ་ད་མིང་ད་དེབ་བཏགས་ག་ཟེར། དེ་མིང་དེབ་ཟེར་བ་བཏགས་པ་ལ་བརྟེན་ནས། དེ་ལྟ་བུའི་གི་ཤོག་ག་རེ་ཟེར་སོང་ན་ཅིག་ཆ་ཤས་100་ཐམ་པ་ཤོག་100་ཐམ་པ་ཟེར་ཚོགས་ནས་ཟེར་བསྡུས་བཞག་པ་དེ་ལ་ད་དེ་མིང་ག་རེ་བཏགས་ག་ཟེར་ན་དེབ་ཟེར། ཨ་ནི་གཞི་ནས་ག་རེ་ཟེར། རྟོག་པ་དེ་གི་དེབ་བོ་སྙམ་པའི་གི་བར་དེབ་འདོགས་གི་ཡིན་བསམ་པའི་དེ་འདྲའི་གི་འདོགས་ལོག་སྐྱེས། ཨ་ནི་དེ་ལ་བརྟེན་ནས་མིང་གི་ག་རེ་ཟེར་དེབ་ཟེར་བཏགས་ནས། འོ་དེ་ལྟ་བུའི་ད་མིང་དང་རྟོག་པའི་གི་བར་བཏགས་པའི་གི་སྒོ་ནས་ཨ་ནི་གཞི་ནས་དེབ་གྲུབ་གི་འདུག་བ། བྱས་ཙང་དེབ་ཟེར་བ་དེ་རྒྱུ་ལ། དེབ་བཟོ་ཡག་གི་རྒྱུ་ཆ་ལ་བརྟེན་ནས་ཡང་དེབ་གྲུབ་གི་འདུག་བ། དེབ་བཟོ་ཡག་གི་ཆ་ཤས་མང་པོ་ཚོགས་པར་བརྟེན་དེབ་གྲུབ་གི་འདུག་བ། ད་ག་ནང་བཞིན་དེབ་འདོགས་མཁན་གྱི་རྟོག་པ་དང་མིང་ལ་བརྟེན་ནས་ཡང་དེབ་གྲུབ་གི་འདུག་བ། བྱས་ཙང་དེབ་གྲུབ་པར་བྱེད་པ་ལ་དེབ་ཀྱི་རྒྱུ་དང་ཆ་ཤས་དང་། མིང་དང་རྟོག་པ་མང་པོ་ཅིག་ལ་ཚོགས་ནས་དེ་དེབ་གྲུབ་ཀྱི་འདུག་ལ། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ད་ཆ་ཤས་མང་པོ་ལ་ལྟོས་ནས་གྲུབ་དགོས་པ་སོང་ཙང་དེབ་དེ་རྟེན་འབྱུང་རེད། དེབ་དེ་རྟེན་འབྱུང་ཡིན་པ་སོང་ཙང་དེབ་ཡོད་རེད་བ། དེབ་རྒྱུ་ལ་བརྟེན་ནས་གྲུབ་ཀྱི་འདུག་བ། དེབ་ཆ་ཤས་ལ་ལྟོས་ནས་གྲུབ་ཀྱི་འདུག་བ། མིང་རྟོག་པས་བཏགས་པར་བརྟེན་དེབ་གྲུབ་ཀྱི་འདུག་བ། དེ་འདྲ་ཡིན་པ་སོང་དེབ་མེད་པ་མ་རེད། དེབ་ཡོད་རེད་བ། དེབ་ཡོད་སྟངས་དེ་ག་རེ། རྟེན་ཅིང་འབྲེལ་བར་འབྱུང་བའི་སྒོ་ནས་ཡོད་པ་སོང་ཙང་ཨ་ནི་ད་དེབ་དེ་རང་གི་ངོ་བོ་ཉིད་ཀྱིས་གྲུབ་པ་མ་རེད། རང་གི་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན་རྟེན་འབྱུང་མ་ཡིན་དགོས་རེད། རང་གི་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན་རྒྱུ་ལ་ཡང་མ་ལྟོས་མཁན། ཆ་ཤས་ལ་ཡང་མ་ལྟོས་མཁན། མིང་དང་རྟོག་པ་ལ་ཡང་མ་ལྟོས་མཁན། ཁོ་རང་ཁོ་རང་རང་ངོས་གྲུབ་པ་དེ་འདྲ་ཅིག་ཡོད་དགོས་རེད། ད་དེ་འདྲ་ཅིག་ཡོད་སོང་ན་དེ་ལ་བདག་ལབ་ཀྱི་རེད། དེ་འདྲ་ཅིག་ཡོད་མ་རེད། གང་ཡིན་ཟེར་ན་དེབ་རྟེན་འབྱུང་རེད་འདུག་བ། ཁོ་རྟེན་འབྲེལ་མང་པོ་ཚོགས་པའི་སྟེང་གྲུབ་ཀྱི་འདུག་བ། དེ་འདྲ་ཡིན་པ་སོང་དེ་གཉིས་འགལ་བ་རེད། ཆོས་གང་ཞིག་རྟེན་ཅིང་འབྲེལ་བར་འབྱུང་བའི་གི་སྟེང་དུ་གྲུབ་ཀྱི་ཡོད་ན་རང་གི་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མ་རེད། རང་གི་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་སོང་ན་རྟེན་འབྱུང་མ་ཡིན་དགོས་རེད། དེ་གཉིས་འགལ་བ་རེད། དེ་འདྲ་ཡིན་པ་སོང་ན་ཆོས་ཚང་མ་དེ་བདག་ཏུ་མ་གྲུབ་པ་རེད། རྒྱུ་མཚན་ག་རེ་བྱས་ཟེར་ན་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་རེད་འདུག་བ་ཟེར་དེ་རེད། ད་དེ་ག་རེ་ཟེར་ན་འདུས་བྱས་ཀྱི་ཆོས་རྣམས་ཐམས་ཅད་ད་རྒྱུ་ལ་བརྟེན་ནས་ཡང་བྱུང་བ་བྱས། ཆ་ཤས་ལ་ལྟོས་ནས་ཡང་གྲུབ་པ་བྱས། མིང་དང་རྟོག་པས་བཏགས་པར་བརྟེན་གྲུབ་ཀྱི་ཡོད་པ་སོང་ཙང་ད་དེབ་ནང་བཞིན་ཚང་མ་དེ་རྟེན་འབྱུང་ཡིན་པ་སོང་ཙང་བདག་ཏུ་མ་གྲུབ་པ་རེད། བདག་ཏུ་གྲུབ་པ། དང་པོ་བདག་ཏུ་མ་གྲུབ་པ་རྟོགས་པར་བྱེད་པ་ལ་དང་པོ་བདག་ཏུ་གྲུབ་སོང་ན་ག་འདྲ་དགོས་རེད། དགག་བྱ་གྲུབ་པའི་གྲུབ་ཚུལ་དེ་གསུང་དགོས་རེད། བརྟགས་པའི་དངོས་ལ་མ་རེག་པ། དེ་ཡི་དངོས་མེད་འཛིན་མ་ཡིན་གསུངས་པ་ནང་བཞིན་གྱི། ད་བདག་ཏུ་མེད་ཟེར་ཤེས་པར་བྱེད་པ་ལ་དང་པོ་དེ་མེད་རྒྱུ་གི་བདག་དེ་ཡོད་ན་ག་འདྲ་ཅིག་དགོས་རེད། བརྟགས་མ་བརྟགས་གསུམ་དབང་གིས་དེ་བཞིན། ད་རང་གི་ངོ་བོ་གྲུབ་པ་གཞན་ལ་མ་ལྟོས་པའི་རང་གི་ངོ་བོ་ཉིད་ཀྱིས་གྲུབ་པ་ཅིག་དགོས་རེད། བྱས་ཙང་རྐྱེན་གཞན་ལ་མ་ལྟོས་པའི་རང་གི་ངོ་བོ་ཉིད་ཀྱིས་གྲུབ་པ་ཅིག་ཡོད་ན་དེ་ལ་བདག་ལབ་ཀྱི་རེད། ད་དེ་འདྲ་ཅིག་མི་འདུག་ག་རེ་བྱས་ཟེར་ན་ཆོས་ཚང་མ་དེ་རྟེན་འབྲེལ་མང་པོ་ཚོགས་པའི་སྟེང་ནས་གྲུབ་ཀྱི་ཡོད་པ་སོང་ཙང་རང་ངོ་བོ་ཉིད་ཀྱིས་གྲུབ་པ་མ་རེད། རྟེན་འབྱུང་ཡིན་པ་སོང་རང་ངོ་བོ་ཉིད་ཀྱིས་གྲུབ་པ་མ་རེད། རང་ངོ་བོ་ཉིད་ཀྱིས་གྲུབ་པ་བདག་དེ་ཡིན་སོང་ན་ཨ་ནི་རྟེན་འབྱུང་མ་ཡིན་དགོས་རེད་ཟེར། དེ་གཉིས་འགལ་བ་རེད་འདུག་ཨ་ཟེར་དེ་རེད། འོ་ད་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཅིག་བཞག་འདུག་བ། དེ་འདྲ་ཡིན་པ་སོང་ཙང་ད་སངས་རྒྱས་ཀྱིས་ག་རེ་ཟེར་སོང་ན་སངས་རྒྱས་ཟེར་དུས་སྤང་བྱ་མ་ལུས་པ་སྤངས་པ་ཡིན་པ་སོང་སངས། རྟོགས་བྱ་མ་ལུས་པ་རྟོགས་པ་ཡིན་པ་སོང་རྒྱས། འོ་དེ་འདྲ་རེད་ཟེར། ད་དེ་དེ་བྱས། འོ་ད་སངས་རྒྱས་ཟེར་དེ་འདྲ་བྱས། ད་དེ་ལྟ་བུའི་གི་སངས་རྒྱས་དེ་ག་རེ། ང་ཚོ་གི་སྐྱབས་སུ་འགྲོ་དགོས་རེད། ག་རེ་བྱས་ནས་སྐྱབས་སུ་འགྲོ་དགོས་ཟེར་ན་སྐྱབས་སྟོན་པ་པོ་རེད། སྐྱབས་སྟོན་པ་པོ་ག་རེ་སྐྱབས་སྟོན་པ་པོ་རེད། སྲིད་པ་འཁོར་བ་དང་ཞི་བ་མྱང་འདས་ཀྱི་འཇིགས་པ་ལས་ཕར་སྐྱབས་པ་རེད་ཅེ། འཇིགས་པ་ལ་ག་འདྲ་བྱས་ནས་སྐྱབས་ཀྱི་རེད། སངས་རྒྱས་ཀྱིས་ང་ཚོ་རྫུ་འཕྲུལ་བསྟན་ནས་སྐྱབས་ཀྱི་རེད་པས། ཡང་ན་སངས་རྒྱས་ཀྱིས་ང་ཚོ་སྐྱབས་སྟངས་དེ་ག་འདྲ་རེད། ཁོ་རང་གི་རྒྱུད་ལ་ཡོད་པའི་སྤངས་རྟོགས་དེ་ཚོ་ང་ཚོ་ལ་གནང་ནས་སྐྱབས་ཀྱི་རེད་ཡ། ཡང་ན་ག་རེ་རྫུ་འཕྲུལ་གྱིས་བསྟན་ནས་ཡར་ཁྲིད་འགྲོ་ཡ་ཡོད་རེད། ཡང་ན་དེ་མ་ཡིན་པའི་སྐྱབས་སྟངས་གཞན་པ་ག་རེ་ཡོད་རེད་ཟེར་སྐད་ཆ་དྲིས་པ་ཡིན་ན། འོ་སངས་རྒྱས་ཀྱིས་ག་རེ་ཟེར་སོང་ན་སྤངས་རྟོགས་ཀྱི་ཡོན་ཏན་དེ་ང་ཚོའི་རྒྱུད་ལ་སྐྱེ་ཡ་སྐྱེས་པའི་སྒོ་ནས་ང་ཚོ་སྐྱབས་ཀྱི་མ་རེད་ད། ཨ་ནི་སངས་རྒྱས་ཀྱིས་རྫུ་འཕྲུལ་བསྟན་ནས་ང་ཚོ་ཁྲིད་འགྲོ་ཡ་དེ་འདྲ་སྐྱབས་སྟངས་དེ་མ་རེད་ད། ཨ་ནི་ད་སངས་རྒྱས་ཀྱིས་ང་ཚོ་དཔེ་ག་འདྲ་བྱས་ནས་སྐྱབས་དགོས་རེད་ཟེར་སོང་ན། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་གཞན་ལ་མ་རག་རང་ལ་རག་གསུངས་རེད། བྱས་ཙང་སངས་རྒྱས་ཀྱི་སྐྱབས་སྟངས་དེ་ག་རེ་ཟེར་སོང་ན། ང་ཚོ་ག་རེ་ཟེར་ན་འཁོར་བའི་སྡུག་བསྔལ་སྲིད་པ་འཁོར་བ་དང་ཞི་བ་མྱང་འདས་ཀྱི་འཇིགས། ད་མདོར་ན་འཁོར་བའི་སྡུག་བསྔལ་འདི་ལས་ཐར་བར་བྱེད་པ་ལ། སྡུག་བསྔལ་ཤེས། དང་པོ་སྡུག་བསྔལ་ཤེས་པར་བྱེད། སྡུག་བསྔལ་གྱི་ཀུན་འབྱུང་སྤོང་བར་བྱེད། དེ་སྤངས་པའི་གི་སྤངས་པ་འགོག་བདེན་ཐོབ་པར་བྱེད། དེ་ཐོབ་ཡག་ཆེད་དུ་ལམ་གྱི་བདེན་པ་སྒོམ་དགོས་ཡོད་པ་སོང་ཙང་། འོ་ད་སངས་རྒྱས་ཀྱིས་མར་ལམ་བསྟན་ནས། འོ་སྡུག་བསྔལ་གྱི་འདི་འདྲ་བྱས་ནས་ཤེས་ཀྱི་རེད་ད། ཀུན་འབྱུང་འདི་འདྲ་བྱས་ནས་སྤང་གི་རེད་ད། འགོག་བདེན་འདི་འདྲ་བྱས་ནས་མངོན་དུ་བྱེད་ཀྱི་རེད་ད། ལམ་འདི་འདྲ་བྱས་སྒོམ་གྱི་རེད་ད། ལམ་སྒོམ་ཡ་བརྩོན་ཡ་བྱེད་པ་ལ་ཆོས་རྣམས་ཀྱི་གནས་སྟངས་འདི་ཀུན་རྫོབ་བདེན་པའི་གནས་སྟངས་འདི་འདྲ་རེད་ད། དོན་དམ་པའི་གི་གནས་སྟངས་འདི་འདྲ་རེད་ད། ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་འདི་འདྲ་རེད་ད། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་སོང་ཙང་ཆོས་ཐམས་ཅད་རང་ངོས་གྲུབ་པ་ཡོད་མ་རེད། བདེན་པར་གྲུབ་པ་ཡོད་མ་རེད། བདག་ཏུ་གྲུབ་པ་ཡོད་མ་རེད། རང་ངོས་མེད། རང་བཞིན་མེད་ན་ཡང་རྩ་བ་ནས་མེད་པ་མ་རེད། རྟེན་ཅིང་འབྲེལ་བར་འབྱུང་བའི་སྒོ་ནས་ཡོད་རེད་ཟེར་སངས་རྒྱས་ཀྱིས་ལམ་བསྟན་གྱི་འདུག་བ། འོ་དེ་འདྲ་ཡིན་པ་སོང་ཙང་ད་སངས་རྒྱས་དེ་ང་ཚོ་ཁམས་གསུམ་གྱི་འཁོར་བའི་གི་གནས་ནས་འཁོར་བའི་གནས་ལས་ཐར་བར་བྱེད་པ་ལ་ག་རེ་དགོས་རེད་ཟེར་སོང་ན། འཁོར་བའི་གི་རྩ་བ་དེ་གཏི་མུག་བདེན་འཛིན་གྱི་མ་རིག་པ་ཆགས་བསྡད་ཡོད་རེད། མ་རིག་པ་ལས་ཐར་དགོས་ཡོད་རེད། མ་རིག་པ་ལས་ཐར་བར་བྱེད་པ་ལ་ག་རེ་དགོས་རེད་ཟེར་སོང་ན། ཆོས་རྣམས་ཀྱི་གནས་ལུགས་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་དགོས་ཡོད་རེད། གང་ཡིན་ཟེར་ན་ག་རེ་མ་རིག་པ་རེད་ཟེར་ན། ཆོས་རྣམས་ཀྱི་གནས་ལུགས་སྟོང་ཞིང་བདག་མེད་པ་མ་རིག་པ་རེད། ད་དེ་ཧ་གོ་བར་བྱེད་པ་ལ་ཆོས་རྣམས་ཀྱི་གནས་ལུགས་སྟོང་ཞིང་བདག་མེད་པ་གོ་བའི་ཤེས་རབ་རྒྱུད་ལ་སྐྱེ་གི་རེད། དེ་ཤེས་རབ་རྒྱུད་ལ་སྐྱེ་བར་བྱེད་པ་ལ་ག་རེ་དགོས་རེད་ཟེར་སོང་ན། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་སོང་ཙང་ཆོས་ཐམས་ཅད་བདག་ཏུ་གྲུབ་པ་ཡོད་མ་རེད་ཟེར། རྟེན་འབྱུང་རྒྱུ་མཚན་དུ་བྱས་ནས་ཆོས་རྣམས་ཀྱི་གནས་ལུགས་སྟོང་ཞིང་བདག་མེད་པ་ཧ་གོ་བ་བྱེད། དེ་ལྟ་བུའི་བདག་མེད་རྟོགས་པའི་ཤེས་རབ། དང་པོ་ཐོས་བྱུང་གི་གོ་བ་བཞག་བར་དུ་བསམ་བྱུང་གི་ངེས་ཤེས་རྙེད། ཐ་མ་སྒོམ་བྱུང་གི་མྱོང་བ་ཐོན་ནས། ཨ་ནི་གཞི་ནས་ག་རེ་ཟེར་ན་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་བྱས་ནས། ཨ་ནི་སེམས་སྟེང་གི་དྲི་མ་བག་ཆགས་བཅས་མ་ལུས་སྤངས་ནས། ད་དེ་ཡང་བདག་མེད་རྟོགས་པའི་ཤེས་རབ་ལ་བསམ་པ་སེམས་བསྐྱེད་དང་། ཕ་རོལ་ཕྱིན་པ་དྲུག་གི་ཨ་ནི་ཅིག་ཐབས་རྒྱ་ཆེན་པོ་སེམས་དཔའི་གི་སྒོ་ནས་ཨ་ནི་སེམས་སྟེང་དྲི་མ་བག་ཆགས་བཅས་མ་ལུས་སྤངས་ནས། ཨ་ནི་སྐྱོན་ཀུན་ཟད་ནས་ཡོན་ཏན་ཀུན་རྫོགས་ནས་ཨ་ནི་དེ་འདྲའི་སངས་རྒྱས་དགོས་ཡོད་རེད། ད་དེ་ཚོ་ཚང་མ་དེ་འགྲོ་སྟངས་ཤེས་དགོས་དཔེ་གལ་ཆེན་པོ་ཆེ། འོ་དེ་ལྟ་བུའི་གི་ད་ག་རེ་སངས་རྒྱས་ཟེར་དུས་ཉོན་མོངས་གཉིད་ལས་སངས་ཟེར་དེ་རེད། ད་ཤེས་བྱ་བློ་གྲོས་རྒྱས་ཟེར་དུས་ཆོས་ཚང་མ་རྟོགས་པ། ཉོན་མོངས་གཉིད་ལས་སངས་ཟེར་དུས་ཉོན་མོངས་པའི་སྒྲིབ་པ་དང་དེས་བཞག་པའི་བག་ཆགས་ས་བོན་དང་བཅས་པ་ཕར་སྤངས་ཚུལ་དེ་འདྲའི་སྤངས་པ་ཡིན་པ་སོང་། སྤང་བྱ་མ་ལུས་སྤངས་པ་ཡིན་ཙང་ཉོན་མོངས་གཉིད་ལས་སངས། ཤེས་བྱ་བློ་གྲོས་རྒྱས་ཟེར་དུས་ཤེས་བྱའི་གི་ཆོས་རྣམས་གནས་སྟངས་ཐམས་ཅད་ཇི་ལྟ་བ་བཞིན་དུ་རང་སྟེང་དུ་གྱུར་ར་བཞིན་དུ་མངོན་སུམ་དུ་རྟོགས་པ་ཡིན་པ་སོང་ན་ཤེས་བྱ་བློ་གྲོས་རྒྱས། དེ་ལྟ་བུའི་སྤངས་རྟོགས་མཐར་ཐུག་པའི་གི་གོ་འཕང་རྒྱུད་ལ་ལྡན་མཁན་གང་ཟག་དེ་ལ་སངས་རྒྱས་དཀོན་མཆོག་ད་འདི་ག་རེ་ཟེར་ན་སྐྱབས་སྟོན་པ་པོ། བླང་དོར་གྱི་ལམ་སྟོན་པ་པོ་ཡིན་པ་སོང་ཙང་ང་ཚོ་སྐྱབས་སུ་འགྲོ་དགོས་རེད་ཟེར་རྒྱུ་མཚན་དེ་རེད། ད་ཨ་ནི་ཆོས་དཀོན་མཆོག་ཟེར་ན་ག་རེ་ཟེར་ན། ཨ་ནི་ཆོས་དཀོན་མཆོག་ད་སངས་རྒྱས་དཀོན་མཆོག་འགྲིག་སོང་ཟེར་ད་ཁྱེད་རང་། ཨ་ནི་ཆོས་དཀོན་མཆོག་ག་རེ་ཟེར་ན། ཆོས་དཀོན་མཆོག་ཟེར་ཡ་ད་འོ་ད་འགོག་བདེན་དང་ལམ་བདེན་རེད་ད། ད་ནི་ཆོས་དཀོན་མཆོག་ཟེར་དུས་ང་ཚོ་དཔེ་ཆ་དེ་ཚོ་མ་རེད་ད། ཨ་ནི་ཆོས་དཀོན་མཆོག་ཟེར་དུས་མ་རེད་ད་ཅིག་ཁ་འདོན་གཏོང་ཡ་དེ་མ་རེད་ད། ཨ་ནི་ད་ཆོས་དཀོན་མཆོག་ཟེར་ན་ག་རེ་ཟེར་ཟེར་ན། འོ་ད་ཆོས་དཀོན་མཆོག་ཟེར་དུས་མ་རེད་འགོག་བདེན་དང་ལམ་བདེན་རེད། ད་ནི་འགོག་བདེན་ཟེར་ན་ག་རེ་ཟེར་ན། འགོག་བདེན་ཟེར་དུས་ག་རེ་ཟེར་ན། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། མདོར་ན་སྤང་བྱ་གང་ལ་རུང་བ་སྤངས་པའི་སྤངས་པ་དེ་ལ་འགོག་བདེན་ལབ་ཀྱི་རེད། སྤྱི་ཡོངས་ནས་བྱས་སོང་ན་འགོག་བདེན་ཟེར་དུས་ཐར་པ། ཐར་པ་དེ་འགོག་བདེན་རེད། ཐར་ལམ་དེ་ལམ་བདེན་རེད། འོ་ད་དེ་གཉིས་པོ་དེ་ཆོས་དཀོན་མཆོག་རེད། ཐར་པ་དང་ཐར་ལམ་གཉིས་པོ་དེ་ཆོས་དཀོན་མཆོག་ཐར་པ་ཟེར་ཡ་དང་འགོག་བདེན་ཟེར་ཡ། ཨ་ནི་ཅིག་ཐར་ལམ་ཟེར་བ་ལམ་བདེན་ཟེར་བ། སྤྱི་ཡོངས་ནས་བྱས་ན་གོ་བ་ཙམ་བྱས་སོང་ན་ད་དེ་འདྲ་ཞིག་ཡིན་ན། ད་ཁྱབ་པ་བཏང་བ་ཡིན་ན། འགོག་བདེན་ཡིན་ན་ཐར་པ་ཡིན་པའི་ཁྱབ་པ་ཡོད་མ་རེད། ལམ་བདེན་ཡིན་ན་ཡང་ད་ལམ་བདེན་ཡིན་ན་ད་ཐར་ལམ་ཡིན་པའི་ཁྱབ་པ་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་གང་ལྟར་ཀྱང་ག་རེ་ཟེར་སོང་ན་ད་ཆོས་དཀོན་མཆོག་ཟེར་ན་འགོག་བདེན་དང་ལམ་བདེན་གཉིས་དེ་རེད། ད་ནི་འགོག་བདེན་ཟེར་ན་ག་རེ་ཟེར་སོང་ན། སྤང་བྱ་གང་ཡང་རུང་བ་སྤངས་པའི་སྤངས་པ་དེ། སྤང་བྱ་གང་ཡང་རུང་བ་སྤངས་པ་ཟེར་ན་ག་རེ་ཟེར་སོང་ན། དཔེར་ན་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ལ་བརྟེན་ནས། མཐོང་ལམ་ལ་བརྟེན་ནས་ཁོ་རང་གི་ངོ་སྐལ་གྱི་སྤང་བྱ་བདག་འཛིན་ཕྲག་པ་ཀུན་བརྟགས་ཨ་ནི་དཔེ་དེ་ཚོ་དཔེ་ད་སྤངས་པའི་གི་སྤངས་པ་ཅིག་ཡོད་རེད། དེ་ཚོ་ལ་ག་རེ་ཟེར་སོང་ན་མཐོང་སྤང་སྤངས་པའི་སྤངས་པ་དེ་འགོག་བདེན། ད་ག་ནང་བཞིན་ག་རེ་ཟེར་སོང་ན་ཅིག་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཡང་ནས་ཡང་དུ་གོམས་འདྲིས་བཏང་བར་བརྟེན་ནས་སྤང་བྱ་ལྷན་སྐྱེས་ད་ག་ཟེར་བདེན་འཛིན་དང་མ་རིག་པ་དང་དེ་ཚོ་སྤངས་པའི་གི་སྤངས་པ། དེ་ཚོ་བྲལ་བའི་གི་བྲལ་བ། འོ་ད་དེ་ག་རེ་ཟེར་ན་སྒོམ་སྤང་སྤངས་པའི་གི་སྤངས་པ་དེ་ཡང་འགོག་བདེན་རེད། ད་ག་ནང་བཞིན་དེ་ལྟ་བུའི་མཐོང་ལམ་དང་སྒོམ་ལམ་པས་བསྒོམས་པ་ལ་བརྟེན་ནས་ད་སེམས་སྟེང་གི་ཉོན་མོངས་ས་བོན་དང་བཅས་པ་སྤངས་པའི་གི་སྤངས་པ། འོ་དེ་ཡང་འགོག་བདེན་རེད། ད་ག་ནང་བཞིན་ག་རེ་ཟེར་དེ་ལྟ་བུའི་གི་ད་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ལ་ཨ་ནི་བསམ་པ་སེམས་བསྐྱེད་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་གྱིས་ཟིན་པའི་གི་སྒོ་ནས། སེམས་སྟེང་གི་དྲི་མ་བག་ཆགས་ཆ་མ་ལུས་སྤངས་ནས་ཉོན་མོངས་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་ཀ་སྤངས་པའི་གི་སྤངས་པ་དེ་ཡང་འགོག་བདེན་རེད། འོ་དེ་འདྲ་ཡིན་པ་སོང་ཙང་འགོག་བདེན་ཟེར་ན་མཐོང་སྤང་སྤངས་པའི་སྤངས་པ། སྒོམ་སྤང་སྤངས་པའི་སྤངས་པ། འོ་དེ་འདྲ་མང་པོ་ཡོད་རེད། གང་ལྟར་ཀྱང་ག་རེ་ཟེར་སོང་ན། ད་ལམ་གྱི་བདེན་པ། ལམ་གྱི་བདེན་པ་ཟེར་སོང་ན་བདག་མེད་མངོན་སུམ་རྟོགས་པའི་གི་ཤེས་རབ་ཅིག་རྒྱུད་ལ་སྐྱེས་སོང་ན་ད་དེ་ཤེས་རབ་དེ་གིས་ཟིན་པའི་གི་ལམ་ཚང་མ་དེ་ལམ་བདེན་ཆགས་ཀྱི་ཡོད་རེད། ད་གཙོ་བོ་དེ་མཚན་གཞི་འདྲ་བ་བཞག་སོང་ན་མཐོང་ལམ་དང་སྒོམ་ལམ་ཟེར། དཔེར་ན་ང་ཚོ་ལམ་ལྔ་ཡོད་པ་སོང་ཙང་ལམ་དེ་ལ་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་དང་སྒོམ་ལམ་དང་མི་སློབ་ལམ་ཟེར་ལྔ་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་དང་པོ་ག་རེ་ཟེར་སོང་ན་ཅིག་མཐོང་ལམ་ཟེར་སོང་ན་ག་རེ་ཞིག་བྱེད་ཀྱི་ཡོད་ཟེར་སོང་ན། ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ལ་ཞི་གནས་དང་ལྷག་མཐོང་གཉིས། ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ལ་བརྟེན་སྟོང་ཉིད་མངོན་སུམ་རྟོགས་པའི་གི་ལམ། འོ་ད་དེ་རྒྱུད་ལ་སྐྱེས་པ་བཞིན་དེས་ཟིན་པའི་གི་ལམ་དེ་མཐོང་ལམ་ཟེར་ད། འོ་ད་དེ་ནས་ག་རེ་ཟེར་ཞི་ལྷག་ཟུང་འབྲེལ་ཏིང་ངེ་འཛིན་ལ་བརྟེན་སྟོང་ཉིད་མངོན་སུམ་རྟོགས་པའི་གི་ནི་ལམ་དེ་ཡང་ནས་ཡང་དུ་གོམས་འདྲིས་བཏང་བར་བྱེད་པའི་ལམ་དེ་ལ་སྒོམ་ལམ་ཟེར་ད། དེ་ཅིག་རགས་པ་ཅིག་འདྲ་བ་ཅིག་ད་དེ་འདྲ་ཅིག་བྱེད། ད་མདོ་དོན་སྙིང་པོ་དེ་ག་རེ་ཟེར་སོང་ན་ཅིག་འོ་དེ་ལྟ་བུའི་གི་ད་ཆོས་དཀོན་མཆོག་ཟེར་ན་ག་རེ་ཟེར་ན། འོ་ད་འགོག་བདེན་དང་ལམ་བདེན་གཉིས་དེ་རེད། འགོག་བདེན་ཟེར་ན་ག་རེ་ཟེར་སོང་ན་ཨ་ནི་ཅིག་ཐར་པ་དེ་རེད། ལམ་བདེན་ཟེར་ན་ཐར་ལམ་དེ་རེད། ད་ཐར་ལམ་ཟེར་ན་ག་རེ་ཟེར་ན་མཐོང་ལམ་དང་སྒོམ་ལམ་དེ་ཚོ་རེད་ད། འོ་དེ་ནི་ཅིག་ད་རགས་པ་འདྲ་ཅིག་དེ་ནི་བྱེད། ཡིན་ད་བརྒྱ་ཆ་100་བརྟག་དཔྱད་བཏང་ན་ཡང་དེ་ནང་མང་པོ་བཏང་ཡ་ཡོད་རེད། ད་ག་ནང་བཞིན་ག་རེ་ཟེར་ད་འགོག་བདེན་ཟེར་ན་ག་རེ་ཐར་པ་རེད་ཟེར་བྱས། ཐར་པ་ཟེར་ན་ག་རེ་ཟེར་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་སྤངས་པའི་གི་སྤངས་པ། འཁོར་བའི་སྡུག་བསྔལ་སྤངས་པའི་གི་སྤངས་པ་དེ་ལ་འགོག་བདེན་ལབ་ཀྱི་རེད་ཟེར། འོ་ད་དེ་འདྲའི་འདྲ་བ་ཞིག་བཞག་ན། སྤྱིར་བཏང་རྟགས་གསལ་མང་པོ་བཏང་ཟེར་ན་དེ་ལ་མཐོང་སྤང་སྤངས་པའི་སྤངས་པ་དང་ནང་གསེས་ཀྱི་ད་སྒོམ་སྤང་སྤངས་པའི་སྤངས་པ་མང་པོ་ཡོད་རེད། འོ་ད་དེ་འདྲ་ཞིག་ད་མདོ་དོན་སྙིང་པོ་ཆོས་དཀོན་མཆོག་ག་རེ་ཟེར་ན་འགོག་བདེན་དང་ལམ་བདེན་གཉིས། འགོག་བདེན་ཟེར། ག་རེ་ཟེར་ས་འཁོར་བའི་སྡུག་བསྔལ་སྤང་བའི་སྤངས་པ་དེ་རེད། ལམ་བདེན་ཟེར་ན་ག་རེ་ཟེར་ན་ཆོས་རྣམས་ཀྱི་གནས་ལུགས་མངོན་སུམ་རྟོགས་པའི་གི་ནི་ཤེས་རབ་ཀྱིས་ཟིན་པའི་ལམ་དེ་ཚོ་ལམ་བདེན་རེད་ཟེར་བ་དེ་འདྲ་བཤད་ཀྱི་རེད། དཔེར་ན་འོ་ད་དེ་འདྲ་རེད། དཔེར་ན་འགོག་བདེན་བཞི་ཟེར་སོང་ན་མཐོང་སྤང་སྤང་བའི་སྤངས་པ་སྒོམ་སྤང་སྤང་བའི་སྤངས་པ་དེ་འདྲ་རེད་ཟེར་དེ་བྱས། ལམ་བདེན་ག་རེ་ཟེར་སོང་ན་མཐོང་ལམ་དང་སྒོམ་ལམ་དེ་ཚོ་རེད་ཟེར་བ་དེ་འདྲ་བྱས། ད་དེ་འདྲ་བྱས་ད་མདོར་ན་འོ་ད་དེ་ཚོ་ལ་ཆོས་དཀོན་མཆོག་རེད་གསུང་གི་ཡོད་རེད། ད་དེ་ཆོས་དཀོན་མཆོག་ཡིན་པའི་རྒྱུ་མཚན་ག་རེ་ཟེར་སོང་ན་འཁོར་བའི་སྡུག་བསྔལ་ལས་དངོས་སུ་པ་ད་དེ་ང་ཚོ་དཀོན་མཆོག་གསུམ་གྱི་ནང་ནས་ད་ཆོས་དཀོན་མཆོག་ཟེར་ཡ་དེ་རེད། ད་དེ་ཡང་ནི་ཆོས་དཀོན་མཆོག་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་འཁོར་བའི་སྡུག་བསྔལ་ལས་དངོས་སུ་པ་སྐྱོབ་པར་བྱེད་མཁན་དེ་ད་ཆོས་དཀོན་མཆོག་ཆགས་ཀྱི་ཡོད་རེད། ཆགས་སྟངས་དེ་ག་རེ་ཆགས་འདུག་ཟེར་སོང་ན་འཁོར་བའི་སྡུག་བསྔལ་ལས་ཐར་བའི་ཐར་པ་དེ་ང་ཚོ་ཐོབ་བྱ་བཞག་ནས་དེ་ཐོབ་ཡག་གི་ཆེད་དུ་ལ་ཨ་ནི་ཆོས་རྣམས་ཀྱི་གནས་ལུགས་མངོན་སུམ་རྟོགས་པའི་ཤེས་རབ་དེ་རྒྱུད་ལ་མ་སྐྱེས་པ་སྐྱེས་པ་ཅིག་སྐྱེས་པ་མི་ཉམས་ཤིང་མི་ཉམས་པ་གོང་ནས་གོང་དུ་འཕེལ་བའི་སྒོ་ནས་ཨ་ནི་སེམས་གཏིང་གི་ཅིག་མཐོང་སྤང་སྒོམ་སྤང་གི་སྤང་བྱ་མ་ལུས་སྤངས་ནས་ཨ་ནི་འཁོར་བའི་སྡུག་བསྔལ་ཐར་བའི་ཐར་པ་ཐོབ་པར་བྱས་ནས་ཨ་ནི་འཁོར་བའི་སྡུག་བསྔལ་དེ་འདྲ་ཅིག་ཐར་དགོས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་འགོག་བདེན་ཐོབ་བྱ་ལ་བཞག་ནས་དེ་ཐོབ་ཡག་ཆེད་དུ་ལམ་གྱི་བདེན་པ་བསྒོམ་པར་བརྟེན་ནས་ཨ་ནི་སེམས་གཏིང་གི་སྐྱོན་མ་ལུས་པ་སྤངས་ནས་སྡུག་བསྔལ་རྒྱུ་མ་ལུས་པ་སྤངས་ནས་འཁོར་བའི་སྡུག་བསྔལ་ཐར་དགོས་ཡོད་པ་སོང་ཙང་ད་འཁོར་བའི་སྡུག་བསྔལ་དངོས་སུ་སྐྱོབ་པར་བྱེད་མཁན་དེ་ཨ་ནི་འགོག་བདེན་དང་ལམ་བདེན་གཉིས་ཆགས་བསྡད་པ་སོང་ཙང་དེ་སྐྱབས་དངོས་རེད་ཟེར་ད་དེ་ཆགས་བསྡད་ཡོད་རེད། འོ་དེ་ལྟ་བུའི་གི་ག་རེ་ཟེར་སོང་ན་འཁོར་བའི་སྡུག་བསྔལ་ལས་ཐར་བའི་གི་ཐར་པ་ཐོབ་པར་བྱེད་པ་ལ་དང་པོ་སྡུག་བསྔལ་འདི་འདྲ་ཞིག་ཤེས་ཀྱི་རེད། ཀུན་འབྱུང་འདི་འདྲ་ཞིག་སྤང་གི་རེད། དེ་སྤང་བའི་གི་སྤངས་པ་འགོག་བདེན་འདི་འདྲ་ཞིག་ཐོབ་ཀྱི་རེད། དེ་ཐོབ་ཡག་ཆེད་ལམ་གྱི་བདེན་པ་འདི་འདྲ་ཞིག་སྒོམ་དགོས་རེད་ཟེར་ད་འདི་བླང་དོར་གྱི་ལམ་བསྟན་མཁན་གྱི་མཐར་ཐུག་པ་དེ་སངས་རྒྱས་དཀོན་མཆོག་ཆགས་ཏེ་དེ་འདྲ་ཡིན་པ་སོང་སངས་རྒྱས་དཀོན་མཆོག་ལམ་སྟོན་པ་པོ་བྱེད། ད་དེ་ནས་ཅིག་འགོག་བདེན་ཐོབ་བྱ་ལ་བཞག་ནས་དེ་ཐོབ་ཡག་ཆེད་ལམ་གྱི་བདེན་པ་བསྒོམ་པར་བརྟེན་ནས་སེམས་གཏིང་སྐྱོན་མ་ལུས་སྤངས་ནས་འཁོར་བའི་སྡུག་བསྔལ་ཐར་དགོས་ཡོད་པ་སོང་ཙང་འགོག་ལམ་གཉིས་དེ་ཆོས་དཀོན་མཆོག་སྐྱབས་དངོས་ཟེར་བྱེད། ད་དེ་ལྟ་བུའི་འགོག་བདེན་དང་ལམ་བདེན་གཉིས་ཐོབ་བསྡད་མཁན་གང་ཟག་ཅིག་ཡོད་རེད་བ། འགོག་ལམ་གཉིས་ཐོབ་བསྡད་མཁན་གང་ཟག་དེ་ལ་འཕགས་པའི་དགེ་འདུན་ཟེར་གྱི་ཡོད་རེད། དེ་དགེ་འདུན་དཀོན་མཆོག་ཟེར་དགེ་འདུན་དཀོན་མཆོག་ཟེར་དེ་རེད། ད་ནམ་རྒྱུན་བྱས་ཙང་དེ་འདྲ་ཡིན་པ་སོང་ན་ཆོས་དཀོན་མཆོག་དང་ཆོས་གཉིས་ལ་ཁྱད་པར་ཡོད་རེད། ཆོས་ཡིན་ན་ཆོས་དཀོན་མཆོག་ཡིན་པའི་ཁྱད་པར་ཡོད་མ་རེད། བྱས་ཙང་དེ་ང་ཚོ་ནམ་རྒྱུན་མ་འཁྲུག་པ་བྱེད་ཡ་དཔེ་མ་སྲིད་གལ་ཆེན་པོ་རེད། མང་པོ་ཅིག་གིས་ཡང་ཆོས་དཀོན་མཆོག་ཟེར་དུས་མ་ད་ང་ཚོ་ཀུན་དགའ་ར་བའི་ནང་ལ་བཞག་འདུག་བ། ཟེར་བ་གི་རྒྱལ་བའི་བཀའ་འགྱུར་དང་ཨ་ནི་དེ་འདྲ་ཅིག་མང་པོ་ཟེར་འདུག་བ། དེ་ཆོས་དཀོན་མཆོག་རེད་གསུངས་འདུག་བ། དེ་དངོས་གནས་བྱས་ན་ཆོས་དཀོན་མཆོག་ཆགས་ཡོད་མ་རེད། དེ་ཆོས་དཀོན་མཆོག་རྒྱུད་ལ་སྐྱེ་བར་བྱེད་ཡ་བྱེད་པ་ལ་ཁོ་ཕན་ཐོགས་ཡོད་རེད་བ། ཆོས་དཀོན་མཆོག་ཚབ་བཞག་ན་འགྲིག་འོ་དེ་འདྲ་ཞིག་ད་མདོ་དོན་སྙིང་པོ་དེ་ག་རེ་ཆགས་སོང་ཡ་ད། ཚུར་བསྡུས་དོན་འདྲ་བ་བྱས་ཏེ་མདོ་འདྲ་བ་ཞིག་བསྡུས་བཞག་ན། ཁྱེད་རང་ནང་པ་ཡིན་པས་ཟེར་ནང་པ་ཡིན། ག་རེ་བྱེད་ཟེར་ན་དཀོན་མཆོག་གསུམ་ལ་སྐྱབས་གནས་ཡང་དག་ཏུ་ཁས་ལེན་མཁན་ཡིན་པ་སོང་ཙང་ཨ་ནི་དེ་ནང་པ་ཡིན། ད་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་གནས་ཡང་དག་ཁས་ལེན་ཟེར་དུས་མ་ལ་དཀོན་མཆོག་གསུམ་པོ་དེ་ག་རེ་ཟེར་ན་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད། སངས་རྒྱས་དཀོན་མཆོག་ཟེར་ན་ག་རེ་ཟེར་ན་ཨ་ནི་ཉོན་མོངས་པའི་གཉིད་ལས་སངས་ཤེས་བྱ་བློ་གྲོས་རྒྱས་པ་དེ་རེད། ཉོན་མོངས་པའི་གཉིད་ལས་སངས་པ་ཟེར་ན་ག་རེ་ཟེར་སོང་ན་ཨ་ནི་སེམས་སྡུག་ཅག་དེ་ཚོ། སེམས་ཉོན་མོངས་པའི་སྒྲིབ་པ་ཟེར་གི་རེད། དེ་ས་བོན་དང་བཅས་པ་བར་ས་བོན་བག་ཆགས་དང་བཅས་པ་སྤང་བ་ཡིན་པ་སོང་ཙང་ཉོན་མོངས་པའི་གཉིད་དེ་སངས། ཤེས་བྱ་བློ་གྲོས་རྒྱས་ཟེར་དེ་ཆོས་རྣམས་ཀྱི་གནས་ལུགས་མངོན་སུམ་དུ་རྟོགས། ད་མདོར་ན་སྤང་བྱ་མ་ལུས་པ་སྤངས་རྟོགས་བྱ་མ་ལུས་པ་རྟོགས་པའི་དེ་འདྲའི་གི་གང་ཟག་དེ་ལ་སངས་རྒྱས་ཟེར་གི་རེད་ཟེར་དེར་བྱས། སངས་རྒྱས་དཀོན་མཆོག་རེད། ཨ་ནི་ཆོས་དཀོན་མཆོག་ག་རེ་ཟེར་སོང་ད་འགོག་བདེན་དང་ལམ་བདེན་གཉིས་དེ་རེད། འགོག་བདེན་ཟེར་ན་ཐར་པ་ལམ་བདེན་ཟེར་ན་ཐར་ལམ་དེ་རེད། ད་འདི་ག་རེ་ཟེར་ན་སྐྱབས་དངོས་རེད། གང་ཡིན་ཟེར་ན་ཐར་པ་འགོག་བདེན་དེ་ཐོབ་བྱ་ལ་བཞག་ནས་དེ་ཐོབ་པའི་ཕྱིར་ལམ་གྱི་བདེན་པ་བསྒོམ་པ་དེ་འཁོར་བའི་སྡུག་བསྔལ་རྒྱུ་སྤངས་ནས་འཁོར་བའི་སྡུག་བསྔལ་ཐར་པའི་ཐར་པ་ཐོབ་དགོས་འདུག་བ། དེ་སྐྱབས་དངོས་རེད། དེ་རྒྱུད་ལ་བརྟེན་མཁན་དེ་དགེ་འདུན་དཀོན་མཆོག་རེད། དེ་ལྟ་བུའི་འགོག་བདེན་དང་ལམ་བདེན་རྒྱུད་ལ་བརྟེན་བསྡད་མཁན་གང་ཟག་དེ་ནི་དགེ་འདུན་དཀོན་མཆོག་རེད། ད་དེ་སྐྱབས་སུ་འགྲོ་དགོས་རྒྱུ་མཚན་ག་རེ་ཟེར་སོང་ན། ཨ་ནི་ད་སྐྱབས་སྒྲུབ་པའི་གི་ཟླ་གྲོགས་ཆགས་བསྡད་ཡོད་རེད། ད་དཔེར་ན་དཔེ་ག་རེ་དང་འདྲ་བ་ཆགས་བསྡད་ཡོད་ཟེར་ན། ང་ཚོ་འཁོར་བར་གནས་པའི་སེམས་ཅན་འདི་ཚོ་འདི་ནད་པ་ནང་བཞིན་ཆགས་བསྡད་ཡོད་རེད། ད་དཔེར་ན་ནད་པ་གཅིག་གི་ནད་དྲག་པའི་གི་བདེ་བ་ཐོབ་པར་བྱེད་པ་ལ། ཨ་ནི་དང་པོ་ཨེམ་ཆི་ཡག་པོ་གཅིག་དང་སྨན་ཡག་པོ་གཅིག་དང་ནད་གཡོག་ཡག་པོ་གཅིག་གསུམ་བསྟེན་ན་ཨ་ནི་ནད་དྲག་པའི་གི་བདེ་བ་ཐོབ་ཐུབ་ཀྱི་རེད་བ། དེ་ནང་བཞིན་ནད་པ་དང་འདྲ་བའི་ང་ཚོ་ཁམས་གསུམ་འཁོར་བར་གནས་པའི་སེམས་ཅན་དེ་ཚོ་ནད་ཀྱི་སྡུག་བསྔལ་དང་འདྲ་བའི་འཁོར་བའི་སྡུག་བསྔལ་འདི་ལས་ཕར་ཐར་ནས་ནད་དྲག་པའི་བདེ་བ་དང་འདྲ་བའི་འཁོར་བའི་སྡུག་བསྔལ་ལས་ཐར་བའི་ཐར་པ་ཐོབ་པར་བྱེད་པ་ལ། ཨ་ནི་ཨེམ་ཆི་ཡག་པོ་དང་འདྲ་བའི་ཨ་ནི་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས་རེད། ཨ་ནི་སྨན་ཡག་པོ་དང་འདྲ་བའི་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས་རེད། ཨ་ནི་ནད་གཡོག་ཡག་པོ་དང་འདྲ་བའི་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད། དཔེར་ན་ག་རེ་ཟེར་སོང་ནད་པ་གཅིག་ནད་དྲག་པའི་བདེ་བ་ཐོབ་པར་བྱེད་པ་ལ་ཨེམ་ཆི་ཡག་པོ་གཅིག་དང་སྨན་ཡག་པོ་གཅིག་ནད་གཡོག་ཡག་པོ་གཅིག་གསུམ་གྱི་རོགས་པ་དགོས་འདུག་དེ་གསུམ་གྱི་རོགས་པ་བྱས་ན་ནད་དྲག་པའི་བདེ་བ་ཐོབ་ཀྱི་འདུག་ད་དེ་ནང་བཞིན་ཡང་ནད་པ་དང་འདྲ་བའི་ང་ཚོ་ཁམས་གསུམ་འཁོར་བར་གནས་པའི་སེམས་ཅན་དེ་ཚོ་ནད་ཀྱི་སྡུག་བསྔལ་དང་འདྲ་བའི་འཁོར་བའི་སྡུག་བསྔལ་དེ་ཐར་བར་བྱེད་པ་ལ། ཐར་བར་བྱེད་པ་ལ་ཨེམ་ཆི་ཡག་པོ་དང་འདྲ་བའི་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ། སྨན་ཡག་པོ་དང་འདྲ་བའི་ཆོས་དཀོན་མཆོག་འགོག་ལམ་གཉིས་ལ་སྐྱབས་སུ་འགྲོ། དེ་ནས་ནད་གཡོག་ཡག་པོ་དང་འདྲ་བའི་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་འགྲོ་བའི་ཟླ་གྲོགས་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ཡིན་ན་ང་ཚོ་འཁོར་བའི་སྡུག་བསྔལ་གནས་འདི་ལས་སྐྱབས་ཐུབ་ཀྱི་ཡོད་རེད། སོ་ད་དེ་འདྲ་རེད། སྐྱབས་སྟངས་དེ་ག་རེ་བྱེད་ཟེར་སོང་ན་སངས་རྒྱས་དཀོན་མཆོག་གི་བླང་དོར་གྱི་ལམ་བསྟན། ལམ་དེ་ལམ་ག་འདྲ་བསྟན་ག་ཟེར་ན་སངས་རྒྱས་ཀྱིས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤོང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་གསུངས་འདུག་བ། དེ་ནང་བཞིན་ང་ཚོ་འཁོར་བ་སྤྱི་དང་བྱེ་བྲག་སྡུག་བསྔལ་ཤེས་པར་བྱེད། ད་དེ་ནི་དེའི་གི་རྒྱུ་ཀུན་འབྱུང་བདེན་པ་ལས་དང་ཉོན་མོངས་གཉིས་དེའི་རྒྱུ་ཡིན་པ་ཧ་གོ་བ་བྱེད། ད་དེ་གཉིས་སྤངས་སོང་ན་འཁོར་བའི་སྡུག་བསྔལ་ཐར་བའི་འཁོར་བའི་སྡུག་བསྔལ་ཐར་བའི་ཐར་པ་ཐོབ་ཀྱི་ཡོད་པ་ཧ་གོ་བ་ཟེར་ནས་དེའི་ཐར་པ་དེ་ཐོབ་བྱ་ཞིག་ཐོབ་བྱ་ཡིན་པ་སོང་དེ་མངོན་དུ་བྱེད། དེ་མངོན་དུ་བྱེད་ཐོབ་ཡག་གི་ཆེད་དེ་ལ་ཨ་ནི་ཆོས་རྣམས་ཀྱི་གནས་ལུགས་མངོན་སུམ་རྟོགས་པའི་གི་ཤེས་རབ་རྒྱུད་ལ་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་མི་ཉམས་པ་མི་ཉམས་པ་གོང་ནས་གོང་དུ་འཕེལ་བར་བྱེད་དེ་ལ་ཨ་ནི་ད་ག་རེ་ཟེར་ན་ང་ཚོ་ཅིག་དང་པོ་སློབ་སྦྱོང་བྱེད་ཡག་བར་དུ་བྱེད་ཀྱི་སོ་སོ་སྟོང་པ་ཉིད་ཀྱི་དོན་ལ་སློབ་སྦྱོང་བྱེད་ཡག་ཨ་ནི་དེ་ཨོ་དེ་འདྲ་བྱེད་ཡག་ འོ་དེ་འདྲ་ཡིན་པ་སོང་ཙང་དང་པོ་རྟེན་ཅིང་འབྲེལ་པར་འབྱུང་བའི་དོན་ལ་དང་པོ་ཐོས་པ་བྱས་ནས་བློ་སྦྱོང་བྱེད། ཐོས་བྱུང་གི་གོ་བ་ཆགས་པ་བྱེད། ད་གོ་བ་ཆགས་པའི་གི་དོན་དེ་ཡང་ནས་ཡང་དུ་བསམ་བློ་བཏང་ནས་བསམ་བྱུང་གི་ངེས་ཤེས་རྙེད་པ་བྱེད། བསམ་བྱུང་ངེས་ཤེས་རྙེད་པའི་གི་དོན་དེ་ཡང་ནས་ཡང་དུ་གོམས་འདྲིས་བཏང་ནས་ནི་སྒོམ་བྱུང་གི་རྒྱུད་དེ་སྐྱེ་བར་བྱས་ནས། དེ་ལྟ་བུའི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་རྒྱུད་ལ་མ་སྐྱེས་པ་སྐྱེས་པ་བྱེད། སྐྱེས་པ་མི་ཉམས་བྱེད། མི་ཉམས་པ་གོང་ནས་གོང་དུ་འཕེལ། ཉམས་རྟོགས་ལ་ཅིག་ཐབས་བྱང་ཆུབ་ཀྱི་སེམས་དང་བྱམས་པ་སྙིང་རྗེ་ལ་སོགས་པའི་དེ་ལྟ་བུའི་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་བྱས་ནས་ནི་སེམས་སྟེང་གི་དྲི་མ་བག་ཆགས་ཅན་མ་ལུས་སྤངས་ནས་ནི་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་པ་སོང་ཙང་། དེ་འདྲ་ཞིག་འཁོར་བའི་སྡུག་བསྔལ་ལས་ཐར་བའི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ཞིག་དེ་ལ་དེ་ལྟ་བུའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་དང་རྒྱུ་མཚན་དེ་འདྲ་རེད། ད་དེ་འདྲ་ཡིན་པ་སོང་ཙང་ནད་པ་ཞིག་ནད་དྲག་པའི་བདེ་བ་ཐོབ་པར་བྱེད་པ་ལ་དེ་ནས་ད་སྨན་པ་དང་ནད་གཡོག་གསུམ་ལ་སྐྱབས་སུ་ཞུ་གི་འདུག་བ། དེ་བྱས་ན་ནད་དྲག་པའི་བདེ་བ་ཐོབ་ཀྱི་འདུག་དེ་ནང་བཞིན་གྱི་ང་ཚོ་གི་ང་ཚོ་ནད་པ་དང་འདྲ་བའི་ཁམས་གསུམ་འཁོར་བར་གནས་པའི་སེམས་ཅན་དེ་ཚོ་ད་དེ་ལྟ་བུའི་ཞིག་ནད་དྲག་པའི་བདེ་བ་དང་འདྲ་བའི་འཁོར་བའི་སྡུག་བསྔལ་ཐར་པའི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་དེ་ལྟ་བུའི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་དེ་འདྲ་རེད། ད་དེ་རེད། འོ་ད་དེ་ལྟ་བུའི་གི་ག་རེ་ཟེར་སོང་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ཟེར་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བར་བྱེད་པ་ལ་དང་པོ་སྐྱབས་སུ་འགྲོ་སྟངས་དེ་ག་འདྲ་རེད་ཟེར་སོང་ན། སྐྱབས་སུ་འགྲོ་སྟངས་དེ་ད་རྒྱུ་གཉིས་ཀྱི་སྒོ་ནས་སྐྱབས་སུ་འགྲོ་དགོས་རེད་ཟེར། རྒྱུ་གཉིས་པོ་དེ་ག་རེ་ཟེར་སོང་ན། དང་པོ་ག་རེ་ཟེར་སོང་ན་སྐྱབས་སུ་འགྲོ་བར་བྱེད་པ་ལ་དང་པོ་ག་རེ་ཟེར་ན་འཇིགས་པ་ཅིག་མཐོང་ནས། དཔེར་ན་ཅིག་ནད་པ་འདྲ་ཅིག་ཡིན་ན་དང་པོ་ན་ཚའི་གི་སྡུག་བསྔལ་དེ་ཅིག་མཐོང་ནས། དང་པོ་ན་ཚའི་སྡུག་བསྔལ་དེ་ཤེས་པ་ཅིག་ནད་ཀྱི་སྡུག་བསྔལ་ཅིག་མཐོང་ནས། ད་དེ་ནི་ན་ཚ་དེ་དཔེ་ཞེད་ནས། ནད་ཀྱི་སྡུག་བསྔལ་དེ་ལ་ཞེད་ནས། ད་དེ་ལས་ག་རེ་ཟེར་སོང་ན་སྐྱབས་ཡག་གི་ཆེད་དེ་དེ་ལས་སྐྱབས་པའི་གི་ནུས་པ་དེ་ནི་སྨན་དང་སྨན་པ་དང་ནད་གཡོག་གསུམ་ལ་ཡོད་པ་ཧ་གོ་བའི་སྒོ་ནས་ཁོ་ཚོ་ཚོ་ནི་སྐྱབས་སུ་འདུ་བྱས་ནས་སྐྱབས་སུ་འཇུག་གི་ཡོད་རེད་པ། དེ་ནང་བཞིན་གྱི་ང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བར་བྱེད་པ་ལ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་འཇིགས་ནས། འདི་ལྟ་བུའི་གི་ཅིག་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལས་སྐྱབས་པའི་གི་ནུས་པ་འདི་ཨ་ནི་ག་རེ་ཟེར་ན་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་དང་། ཨ་ནི་སྐྱབས་དངོས་ཆོས་དཀོན་མཆོག་འགོག་ལམ་གཉིས་དང་། སྐྱབས་སྒྲུབ་པའི་ཟླ་གྲོགས་དགེ་འདུན་དཀོན་མཆོག་གསུམ་ལ་ཡོད་པ་ངོ་ཤེས་པའི་གི་སྒོ་ནས། མདོར་ན་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་འཇིགས་ནས་དེ་ལས་སྐྱབས་པའི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པ་ངོ་ཤེས་པའི་གི་སྒོ་ནས་དེ་ལ་དད་པ་བྱས་ནས། ཨ་ནི་འཇིགས་པ་དང་དད་པ་གཉིས་ཀྱི་སྒོ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྟངས་དེ་འདྲ་ཅིག་རེད། འོ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ད་དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན། ཨ་ནི་ཅིག་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་འཇིགས་ནས་དེ་ལས་སྐྱབས་པའི་གི་ནུས་པ་དེ་དཀོན་མཆོག་གསུམ་ལ་དཔེ་ཡོད་པ་ངོ་ཤེས་པའི་སྒོ་ནས་དད་པ་སྐྱེས་ནས། འཇིགས་དད་གཉིས་ཀྱི་སྒོ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སོང་ན། ཨ་ནི་ད་དེ་ལ་ཅིག་སྐྱབས་འགྲོ་གི་བསླབ་བྱ་འདྲ་བ་བསྲུང་བྱ་ག་རེ་ཡོད་རེད་ཟེར་སོང་ན། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་སོང་སོང་ན། ད་དེ་ལ་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་གཉིས་ཡོད་རེད། ད་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་སོང་སོང་ན། སྒྲུབ་པའི་བསླབ་བྱ་དེ་ག་རེ་ཟེར་སོང་ན། ཨ་ནི་སངས་རྒྱས་དཀོན་མཆོག་དངོས་སུ་ད་དངོས་དེ་ཡིན་དེ་ཡིན་དེ་སྐྱབས་སུ་འགྲོ་དེ་འགྲོ། སངས་རྒྱས་དཀོན་མཆོག་དངོས་མིན་ན་ཡང་སངས་རྒྱས་ཀྱི་སྐུ་གཟུགས་དཔེར་ན་རི་མོ་བྲིས་པ་ཡན་ཆད་ཅིག་དེ་ནི་མཐོང་སོང་ན་ཡང་སངས་རྒྱས་དཀོན་མཆོག་དངོས་དང་འདྲ་བའི་སྒོ་ནས་ནི་དད་པ་བྱེད་ཡག་སྨོན་ལམ་རྒྱག་ཡག་ཨ་ནི་གུས་ཞབས་བྱེད་ཡག་འོ་དེ་གལ་ཆེན་པོ་རེད། འོ་ད་ག་ནང་བཞིན་གྱི་ག་རེ་ཟེར་སོང་ན། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་སོང་སོང་ན་འཇིག་རྟེན་པའི་གི་ལྷ་གཞན་ལ་དྲེགས་པ་ཆེ་མུ་སྟེགས་པ་དང་འཇིག་རྟེན་པའི་གི་ཨ་ནི་པའི་ལྷ་གཞན་ལ་ཨ་ནི་སྐྱབས་སུ་འགྲོ་གི་ཡོད་མ་རེད་ཟེར་དེ་རེད། འོ་དེ་རེད་འདུག་བ། ད་ག་ནང་བཞིན་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་སོང་ན་ག་རེ་དགོས་རེད་ཟེར་སོང་ན། ཆོས་དཀོན་མཆོག་དངོས་དེ་ད་འགོག་བདེན་དང་ལམ་བདེན་གཉིས། ད་དེ་གཉིས་དེ་སྐྱབས་སུ་འགྲོ་ཡིན་དེ་ཡིན་དེ། ཆོས་དཀོན་མཆོག་དངོས་མ་ཡིན་ན་ཡང་ག་རེ་ཟེར་ད་ཆོས་དཀོན་མཆོག་རྒྱུད་ལ་སྐྱེ་བར་བྱེད་ཡ་བྱེད་པ་ལ་ཕན་ཐོགས་པར་བྱེད་མཁན་གྱི་ཨ་ནི་སངས་རྒྱས་ཀྱི་གསུང་རབ་དང་དེ་འདྲའི་གི་ཡི་གེ་དཔེར་ན་གཅིག་ཡོད་ན་ཡང་དེ་ཆོས་དཀོན་མཆོག་དངོས་དང་འདྲ་བའི་གི་སྒོ་ནས་ཨ་ནི་དད་པ་དང་གུས་ཞབས་བྱེད་ཀྱི་རེད། དཔེར་ན་ཅིག་སོ་སོ་འགྲོ་བའི་གི་སྐབས་སུ་ལམ་ཁ་ལ་ཅིག་ཡི་གེ་ཅིག་ཡོད་སོང་ན་ཡང་དེ་ཚོ་ཚང་མ་ལ་ཅིག་མ་གོམས་པ་བྱེད་དང་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་རྒྱག་པའི་སྒོ་ནས་ཨ་ནི་དེ་ཚོ་ལ་གུས་ཞབས་བྱས་ནས་ས་གཙང་ས་བཞག་དེ་འདྲ་བྱེད་ཀྱི་རེད། དེ་གཅིག་ད་ག་ནང་བཞིན་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་སོང་ན་ད་སྒྲུབ་པའི་བསླབ་བྱ་ལ་ག་རེ་བྱེད་ཀྱི་རེད་ཟེར་སོང་ན། ད་ལྟ་དེ་བཞིན་ཨ་ནི་ཅིག་ཡི་གེ་ན་ཅིག་ཡོད་སོང་ན་ཡང་དེ་ཚོ་ཡི་གེ་ཚིགས་བཅད་བཞི་པ་ཅིག་ཡོད་སོང་དེ་ཚོ་ཚང་མ་ཆོས་དཀོན་མཆོག་དངོས་དང་འདྲ་བའི་སྒོ་ནས་གུས་ཞབས་བྱེད་ཡ། ད་དགག་པའི་བསླབ་བྱ་ག་རེ་ཟེར་སོང་ན་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ན་སེམས་ཅན་ལ་གནོད་པ་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ཡིན་པ་སོང་ན་སེམས་ཅན་ལ་གནོད་པ་བྱེད་ཀྱི་མེད་བསམ་པ་དེ་ག་དུས་ནས་བསམ་སྟངས་ཡང་དཔེ་གལ་ཆེན་པོ་རེད། འོ་དེ་བྱས། ད་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་སོང་ན་ད་སྒྲུབ་པའི་བསླབ་བྱ་ལ་ག་རེ་ཡོད་ཟེར་སོང་ན། དགེ་འདུན་དཀོན་མཆོག་དངོས་དེ་འགོག་བདེན་དང་ལམ་བདེན་ཐོབ་ཚར་མཁན་གྱི་འཕགས་པའི་གི་གང་ཟག་དེ་འདྲ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་འགོག་བདེན་དང་ལམ་བདེན་དངོས་སུ་ཐོབ་ཚར་མཁན་གྱི་འཕགས་པའི་གང་ཟག་དེ་ཚོ་དགེ་འདུན་དཀོན་མཆོག་དངོས་རེད། ད་དེ་ཚོ་སྐྱབས་སུ་འགྲོ་བ་ཡིན་དེ་ཡིན། དགེ་འདུན་དཀོན་མཆོག་དངོས་མ་ཡིན་ན་ཡང་དགེ་འདུན་དཀོན་མཆོག་རྣམས་ཀྱི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ་འདི་ཨ་ནི་སོ་སོ་སྐྱེ་བོ་གི་དགེ་འདུན་དེ་ཚོ་ཆགས་བསྡད་ཡོད་རེད། དེ་ཚོ་ལ་དགེ་འདུན་དཀོན་མཆོག་དངོས་དང་འདྲ་བའི་གི་དད་པ་དང་ཕྱག་དང་མཆོད་པ་དང་གུས་ཞབས་བྱེད་ཡ། ད་འདི་ཐ་ན་དེ་ག་རེ་ཟེར་ན་དགེ་འདུན་དཀོན་མཆོག་གི་ཅིག་ན་བཟའ་ལྷན་པ་དམར་སེར་དེ་འདྲའི་མཚོན་བྱེད་ཀྱི་ལམ་ཁ་ཅིག་ཡོད་སོང་ན་ཡང་འོ་ད་འདི་གོན་མཁན་གྱི་དགེ་འདུན་དེ་ལ་ཨ་ནི་ཅིག་ཡོན་ཏན་རྐང་རེ་རེ་དེ་ངེས་པར་དུ་ཡོད་རེད་བསམ་པ། ཚུལ་ཁྲིམས་སྣ་རེ་རེ་ངེས་པར་དུ་སྲུང་གི་རེད་བསམ་པ། མདོར་ན་ཅིག་དགེ་འདུན་དཀོན་མཆོག་དངོས་དེ་འཕགས་པའི་དགེ་འདུན་རེད། དེ་སྐྱབས་སུ་འགྲོ་སོང་ན་ད་དེ་ཡི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཅིག་སོ་སོ་སྐྱེ་བོ་དགེ་འདུན་དེ་ཚོ་ལ་ཡང་ད་དགེ་འདུན་དཀོན་མཆོག་དངོས་དང་འདྲ་བའི་སྒོ་ནས་ཅིག་དད་པ་དང་སྨོན་ལམ་དང་དེ་འདྲ་ཞིག་ད་འགྲོ་ཡ། ད་ག་ནང་བཞིན་གྱི་ཅིག་དགེ་འདུན་གྱི་ཅིག་ན་བཟའ་སེར་པོ་ཅིག་ལྷན་པ་དམར་སེར་ཡོད་སོང་ན་དེ་ཚོ་ཚང་མ་དེ་དགེ་འདུན་དཀོན་མཆོག་དངོས་དང་འདྲ་བའི་སྒོ་ནས་ནི་གུས་ཞབས་བྱེད་ཡག་འོ་ད་དེ་འདྲའི་བྱེད་ཡག་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་ག་ནང་བཞིན་ག་རེ་ཟེར་སོང་ན་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་སོང་དགག་པའི་བསླབ་བྱ་དེ་ག་རེ་ཟེར་ན་གྲོགས་མུ་སྟེགས་ཅན་དང་མི་འགྲོགས་པ་ཟེར་དེ་མོ་ལ་ག་རེ་ཟེར་སྡིག་པའི་གི་གྲོགས་པོ་དེ་ལ་ཐག་རིང་དེ། བཏང་ཡག་དེ་གལ་ཆེན་པོ་རེད། དཔེར་ན་ལས་རྒྱུ་འབྲས་ཁས་མི་ལེན་མཁན། འོ་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན། འོ་ད་སྡིག་པ་རྐྱང་རྐྱང་བསགས་བསྡད་མཁན། དགེ་བ་རྩ་བ་ནས་ཁས་མི་ལེན་མཁན་གྱི་མི་ཕྱིན་ཅི་ལོག་དེ་འདྲ་མང་པོ་ཡོད་རེད། འོ་དེ་ཚོ་ཚང་མ་ལ་གྲོགས་པོ་སྒྲིག་གི་ཡོད་མ་རེད་གསུངས་ཡོད། འོ་དེ་འདྲ་སོང་བ་ད་མདོ་དོན་སྙིང་པོ་དེ་ག་རེ་ཟེར་སོང་ན། ཁྱེད་རང་ནང་པ་ཡིན་པས་ཟེར་ནང་པ་ཡིན། ག་རེ་ཟེར་སོང་ན་དཀོན་མཆོག་གསུམ་ལ་སྐྱབས་གནས་ཡང་དག་ཏུ་ཁས་ལེན་མཁན་ནི། དཀོན་མཆོག་གསུམ་ག་རེ་ཟེར་ན་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་ཟེར་ན་ཉོན་མོངས་གཉིད་ལས་སངས། ཤེས་བྱ་བློ་གྲོས་རྒྱས་པ། འོ་དེ་རེད། ཆོས་དཀོན་མཆོག་ཟེར་ན་འགོག་བདེན་དང་ལམ་བདེན། འོ་ད་ཐར་པ་དང་ཐར་ལམ་དེ། དགེ་འདུན་དཀོན་མཆོག་ཟེར་སོང་ན་འགོག་ལམ་རྒྱུད་ལ་ལྡན་མཁན་གང་ཟག་འོ་དེ་རེད། ད་དེ་ཚོ་པར་སྐྱབས་སུ་མཆི་དགོས་རྒྱུ་མཚན་དེ་ག་རེ་ཟེར་སོང་ན། སྲིད་པ་འཁོར་བ་དང་ཞི་བ་མྱང་འདས་ཀྱི་འཇིགས་པ་ལས་ཕར་སྐྱབས་ཡག་ཆེད་དུ་སྐྱབས་སུ་འགྲོ་བ་རེད། འོ་དེ་རིང་དེ་འདྲ་བྱེད་ཀྱི་ཡིན། ད་དེ་ཚང་མ་ག་རེ་ཟེར་སོང་ན་ཡང་ནས་ཡང་དུ་ཉན་ཡག་དེ་ནི་གལ་ཆེན་པོ་རེད། ཚང་མར་ཕན་ཐོགས་པའི་རེ་བ་ཡོད། འདི་ནང་བཀའ་རབ་འབྱམས་དགེ་བའི་བཤེས་གཉེན་མང་པོ་ཞིག་དེ་ཚོ་རྩ་བ་ནས་ཞུ་གི་མེད། ང་དང་ང་འདྲ་བ་རེ་ཟུང་ལ་ད་མང་པོ་ཕན་ཐོགས་ན་བསམ་དེ་ནས་ཞུས་པ་ཡིན། ཚང་མ་དགའ་སྤྲོ་བཀྲ་ཤིས་ཚེ་རིང་ལོ་བརྒྱ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཉིན་མོ་དེ་ལ་མཚན་དེ། ཉི་མའི་གུང་ཡང་དག་ཅིང་། ཉིན་མཚན་རྟག་ཏུ་རྒྱས། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་དག་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་ཏུ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཐུགས་རྗེ་གནང་།